བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ངེད་ཀྱི་བརྙན་ཐུང་ནང་ལ་ཨ་ནི་ཨ་ཅེ་བཀྲ་ཤིས་དེ་ཨུ་ཚུགས་རྒྱག་འཁྲིད་ལས་པ་ཅི་འདྲ་མི་འདྲ་ཤེས་འོ་ལ་ཡི་ར། ད་རིང་བརྙན་ཐུང་ཅིག་བཟོས་ལ། སྤྱིར་བཏང་ཨ་བཀྲ་ཤིས་ང་ཚོ་ད་ལྟ་སློབ་གྲྭ་ཉི་མ་50་དབྱར་ཁ་གུང་སེང་ཆགས་བསྡད་ཡོད་རེད། ཨ་འདི་ག་ལ་དེང་སང་ས་ག་ཟླ་བ་ཡོད་དུས་ཨ་བཀྲ་ཤིས་དང་ཨ་མ་དང་ཨ་ཁུ་དང་ཁོང་ཚང་མ་ཡ་ཨ་གྲོང་སྡེ་ལ་ཞལ་འདོན་སྐྱོར་བ་འགྲོ་བ་ར། སྒྲོལ་མ་སྐྱོར་བ་འགྲོ་བཞིན་ད་ལྟ་སླེབས་ཚར་སོང་ཅི་རེད་ར། ཨ་ནི་ད་རིང་འདི་བརྙན་ཐུང་འདི་སྤྱིར་བཏང་བཟོ་དགོས་པའི་རྒྱུ་མཚན་འགྲོ་ཅི་ཡ། ཁ་སང་འདི་སྔོན་ལ་ངེད་ཀྱི་ང་ཚོ་སྣུམ་བྱེད་དུས་སྐབས་སུ་ལ་ཨ་ནི་ཨ་བཀྲ་ཤིས་ཀྱིས་ད་སྣུམ་ག་བྱེད་པའི་མོ་རང་ལོ་རྒྱུས་འགྲོ་ཅིག་བཤད་ས་འདི་ལ་ཨ་གཟིགས་མོ་གཟིགས་མཁན་མང་ཆེ་ཅིག་གིས་དཔེ་དགའ་བོ་བྱེད་ཤག་ར་ཡ། ཨ་ནི་གཟིགས་མོ་གཟིགས་མཁན་མང་པོ་ཡང་བྱུང་ཤག་ར། འདི་ང་ར་ད་རིང་ཉིན་གུང་བསམ་བློ་བཏང་བསྡད་པ། ཨ་བཀྲ་ཤིས་མར་སླེབས་ན་ང་ཅིག་འདི་འདྲའི་ཁ་ལོ་ཅི་འདྲ་མི་འདྲ་བཤད་རོགས་ཅིག་བཟོ་དགོས་བསམ་སོང་ཡ། ཨ་ནི་འོ་འདི་མར་སླེབས་པ་དང་ལམ་སང་ཁོ་ར་འདུག་སེ་བཟོ་ཡས་ཀྱི་འདི་ཕྱིན་ར། ཨ་ནི་ཨ་བཀྲ་ཤིས་ད་ད་གིན་ད་ཡོང་མ་རེད་ཡོང་མ་རེད་ལབ་དུས། སྤྱིར་བཏང་ནམ་རྒྱུན་སྐད་ཆ་བཤད་དུས་ཙམ་པ་ལ་ཨ་བཀྲ་ཤིས་མང་པོ་བཤད་ཀྱི་འདུག་ར་ཡ། བརྙན་ཐུང་འདི་འདྲའི་སྒྲིག་བྱེད་ར་ཡ། ཨ་བཀྲ་ཤིས་ཡོང་མ་རེད་ཡོང་མ་རེད་ལབ་འདུག་ར་ཡ། ད་ངས་ད་རིང་ཨུ་ཚུགས་རྒྱག་འཁྲིད་ལེན་པ་ཡ། ཨ་ནི་ད་ད་རིང་ང་དམིགས་བསལ་གྱི་ག་རེ་ག་ལ་ག་རེ་ག་ལ་ལབ་ན་ཡ། ད་སྤྱིར་བཏང་ང་རང་ར་ཟློས་གར་དགེ་རྒན་ད་ཟློས་གར་དགེ་རྒན་ག་ལ་ཆགས་བསྡད་རེད། གཞས་དང་ཞབས་བྲོ། ཁ་སང་ང་ཟློས་གར་དགེ་རྒན་ག་རེ་ཆགས་མེད་དེ་ད་རྣམ་པ་ཚོ་མང་ཆེ་ཞིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ད་ང་ཆུང་ཆུང་ནས་གཞས་འཁྲབ་པའི་ད་བཏང་ཡ་ད་དགའ་བོ་བྱས། ཡང་ཅིག་འཛིན་གྲྭ་8་པ་9་པ་སྐབས་སུ་ནས་ང་ད་ཟློས་གར་དགེ་རྒན་བྱེད་ཀྱི་ཡིན་ལབ་ནས་ཡ། ད་འོ་འདི་འདྲ་རོ་བྱས་ནས་ར། ཨ་ནི་གཞས་ལ་བེད་ཁོ་ར་དབྱིངས་ཞུགས་ནས་ཟློས་གར་དགེ་རྒན་ཆགས་རྒྱུ་རོ་ཅིག་རེད་ཡ། ཨ་ནི་ད་ཨ་བཀྲ་ཤིས་ལ་ངས་ད་རིང་ར་དྲི་བ་ག་རེ་བསྐུར་ཡ་ཡིན་ལབ་ན་ར། ད་དྲི་བ་ལབ་ན་ཡ་ད་ཅི་འདྲ་མི་འདྲ་འགྲོ་ག་རེ་ག་རེ་སྒང་ལ་ཡིན་ལབ་ན་ར། ད་ཨ་བཀྲ་ཤིས་ད་དགེ་རྒན་ཟློས་གར་དགེ་རྒན་བྱོས་ར། འོ་འདི་ད་སོ་སོ་ག་འདྲ་ཞིག་ཟློས་གར་གྱི་ལམ་ལ་ག་འདྲ་ཞིག་ནས་འཛུལ་ཡིན་ཡ། ད་དབྱིངས་ཅིག་ནས་འཛུལ་ཡིན་པས། ཡང་མིན་ན་སོ་སོ་དོ་སྣང་དང་ཅིག་རིག་གཞུང་དང་དེ་འདྲའི་གལ་ཆེན་པོ་ཡིན་པའི་སྒང་འཛུལ་ཡིན་པས། ཡང་མིན་ན་ད་ག་རེ་སྒང་ལ་ཡ་འདི་ཉི་མ་ཉི་མ་ད་དུས་ཚོད་བྱོས་ར། ཁྱོད་ཚོ་ཟློས་གར་འཛུལ་དུས་འོ་འདི་དུས་ཚོད་འདི་ག་འདྲ་ཞིག་ནས་ཡ། འོ་འདི་སྒང་དྲི་བ་ཅིག་བསྐུར་ཡ་ཡིན་པ། ཨ་ལས། ཨ་ནི་ད་དང་པོ་དེ་ཚང་མ་ལོ་ལ་ཨ་ནི་ཡོད་བདེ་རབ་འོད་ཟེར་ར། ད་ང་ཚོ་འོད་ཟེར་འོད་ཟེར་ལ་དེ་རེད། ཨ་ནི་འོད་ཟེར་གྱི་སབ་སི་ཀ་རའི་བར་ཨ་ནི་ཚོགས་ཞུགས་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་འདི་ང་ད་ལྟ་སྒྲོལ་མ་འདོན་ནས་མར་སླེབས་ཚར་ཟིན་ར། ང་ཚོ་སླེབས་ཚར་ཟིན། འོད་ཟེར་གྱི་ཅི་འདྲ་མི་འདྲ་བཤད་འོ་རེད་ས། ད་མོ་འདི་ཟླ་བ་རྫོགས་འགྲོ་གི་འདུག་ལབ་དོ་ཡ། ཡ་ཀོན་ཊེན་མི་འདུག་ལབ་དོ། ད་འདི་ཡ་སྐད་བཤད་འོ་སང་ཨ་ཤེས་ཀྱི་མེད་ལབ་པ། ང་ར་དཀའ་ལས་ཁག་ཏིས་ཉག་དེ་ཡིན་ལབ་ར། ད་ཁྱོད་མོ་བཤད་འོ་རེད་བཤད་འོ་རེད་ལབ་དོ་ཡ། ཨ་ནི་ད་འདི་གི་ད་དམིགས་བསལ་གྲ་སྒྲིག་འདི་འདྲ་ཡོད་མ་རེད། ད་ང་རང་གཉིས་ད་ཧོབ་ མ་སླེབས་འདུག་ངས་ཇུས་རེད། སང་འོ་ར་འདི་ད་དེ་ད་གདོང་པ་ཚང་མ་གདོང་པ་ཁྲུས་ཡོད་མ་རེད། ཚང་མ་ཞག་རྩི་རེད་དེ། ཉིན་མོ་ཉིན་གང་སྒྲོལ་མ་འདོན་སླེབས་ར། ང་ཚོ་དེ་སྒྲོལ་མ་འབུམ་སྡེ་བསགས་འོ་ར། ཨ་འདི་གི་ད། ཨ་ནི་ད་སོ་སོ་རང་དབང་མི་འདུག་ད་ཡོང་ཡ་རང་རེད་ཤི། སྐད་ཆ་བཤད་ཡ་རང་རེད། གྲ་སྒྲིག་ཡོད་ན་མེད་ན། ཨ་ནི་འདི་གི་ད་ཨ་ལས་ད་ངས་ང་ཟློས་གར་དགེ་རྒན་ག་འདྲས་ཆགས་རེད་ཨ། ཡ་ཡ། ཨ་ནི་ད་ང་ད་ཟློས་གར་དགེ་རྒན་ལབ་ནི་ར། ད་ང་ཟློས་གར་དགེ་རྒན་ད་སྤུ་གུ་ཆུང་ཆུང་སྐབས་སུ་སྐད་ཆ་བཤད་བརྗོད་ར། ང་ཟློས་གར་དགེ་རྒན་བྱེད་ཀྱི་ཡིན་ལབ་བརྗོད་ར། འོ་འདི་འདྲས་ཀྱི་དམིགས་ཡུལ་གྱི་མ་རེད་ར། ཡང་ང་གཞས་ལ་དཔེ་དགའ་བོ་ཡོད། གཞས་འཁྲབ་པའི་དང་ཡ་ད་ག་ང་ཅིག་ཡོད་ར། ད་དབྱིངས་ཁོ་རང་ཕྱིན་ཡོད། འདི་འདི་འདྲའི་སྐད་གས་མ་ར། སྤྱིར་བཏང་ང་གཞས་འགྲོ་ད་ཤེས་ད་ཆོ་ཆོ་འགྲོ་ཅིག་ད་དགའ་བོ་འགྲོ་ཅིག་ཡོད་ད་ཡོད་ར། ཡིན་ནའི་གི་ཟློས་གར་དགེ་རྒན་བྱེད་ཀྱི་ཡིན་ལབ་བརྗོད་ར། དེ་འདྲ་མེད་ར་ཡང་། ཨ་ནི་ཡང་ད་སྤྱིར་བཏང་ནི་སྤུ་གུ་ཆུང་ཆུང་ནི་བག་ཆགས་འགྲོ་ཅིག་ལབ་དོ་ཡ། སྤུ་གུ་ཆུང་ཆུང་མང་ཆེ་ཁ་ཤས་གཅིག་གཅིག་རྩེད་མོ་རྩེ་བ། གཉིས་གཉིས་རྩེད་མོ་རྩེ་བ་ལབ་ར། ཨ་ཕ་ཨ་མ་རྩེད་མོ་རྩེ་བ། ནང་རྩེད་མོ་རྩེ་བ་ལབ་ར། ང་ག་དུས་ན་ར་རྡོ་བང་བྲིན་བཞག་རྡོ་ལ་རྒྱུག་པ་སྤྲད་ནས་འགྲོ་བྱེད་དགོས་པར། ད་ང་རང་གི་བག་ཆགས་དེ་དགེ་རྒན་བྱེད་ཀྱི་དེ་འདྲ་བྱེད་ཀྱི་ར། འོ་དེ་འདྲ་བྱེད་དགའ་བོ་ཡོད། ད་ང་ཡང་ཡང་ཆུང་ཆུང་སྐབས་བྱེད་དགའ་བོ་རུ་ཞིག་འདུག་ད་ང་རང་བསམ་བློ་འཁོར་དུས་སུ་ན། དེ་འདྲ་བྱེད་ད་ང་དབྱིངས་འདྲ་བོ་ད་དམིགས་བསལ་མེད་ར། སློབ་གྲྭ་སྐབས་དུས་ཀྱི་ནི་གཞས་གཅིག་གཉིས། ཕལ་ཆེར་གཉིས་འགྲོ་ཞིག་མ་ཤེས། ད་འཁྲབ་མྱོང་མེད་ང་ཡང་གཞས་ཁོ་ར་ར། ང་འཛིན་གྲྭ་ད་འཛིན་དང་པོ་ནས་10་བར་དུ་ཀོ་ལི་གྷལ་སློབ་གྲྭ་དེ་ར་གཞས་གཉིས་མ་ཤེས་ད་འཁྲབ་མྱོང་མེད་ར། གཞས་དེ་ག་རེ་འཁྲབ་མྱོང་དེ་ང་དྲན་པ་ཡོད། དགུང་གི་ཉི་ཟླ་ལ་ཡོད་རྩེ་པོ་ཏ་ལ་ཡོད། འོ་འདི་ང་གཅིག་འཁྲབ་མྱོང་ཡོད། གཅིག་དགེ་བའི་ལས་ག་རེ་བསགས་པའི་ཞིང་མཆོག་འོ་འདི་འདི་གཞས་འདི་རང་ཉིད་གཅིག་པུ་འཁྲབ་མྱོང་ཡོད་ར། འདི་ད་ད་ལྟ་ང་ཚོ་དགུང་ཉི་ཟླ་ལ་ཡོད་ར། ཡང་འདི་ང་ག་ལ་ན་ཁོང་ཚོ་གི་གུ་རུབ་ཅིག་ཡོད་ར། འདི་ནས་བུ་མོ་གཅིག་ཨ་ནི་ཕྱི་ལོགས་སློབ་གྲྭ་འགྲོ་ཞིག་འགྲོ་ཡོད་ན་ཅིག་ཡིན་ས་ར། འདི་མི་མ་ཚང་ནས་ཨ་ནི་ང་ཚབ་འདི་འདྲ་ཞིག་འཛུལ་རྒྱུར། འདི་བྱས་ནས་ད་ང་སློབ་གྲྭ་སྐབས་ལ་ད་དམིགས་བསལ་གོ་སྐབས་འདི་འདྲ་གས་རག་མ་མྱོང་ར། ཅི་ད་གཞས་ཞབས་བྲོ་ད་དགའ་བོ་ཡོད། གོ་སྐབས་འདི་འདྲ་རག་མ་མྱོང་། ཡིན་ནའི་ང་ད་འཛིན་གྲྭ་10་པ་ཐོན། འཛིན་གྲྭ་11་12་ལ་ཨ་ནི་ང་གོ་སྐབས་འདྲ་གཞས་ད་དགའ་རོགས་འགྲོ་ཞིག་ཨོ་སི་ད་ལོ་གཉིས་ནང་ལོགས་ལ་ཨོ་སི་མང་པོ་འཁྲབ་པའི་རག་ས་ར། ཨ་ནི་ང་ཚོ་གི་ལྷོ་ཕྱོགས་རྩེད་སྣ་འགྲན་བསྡུར་ཁ་གཞས་སྣ་འགྲན་བསྡུར་ལ་ཡོད་ར། ག་ལ་ཡོད་ར། རིག་གཞུང་འགྲན་བསྡུར་ལ་ཡོད་ར། ད་རིག་གཞུང་དང་རྩེད་མོ་གཉིས་ཆ་འོང་འདི་འདྲའི་འགྲན་བསྡུར་དང་ཨ་ནི་སེན་ཊྲལ་ཛོན་ལ་ཡོད་ར། ང་ཚོ་འདི་ཚང་མ་ལ་འཛུལ་ཞུགས་བྱེད་ཡས་ཀྱི་གོ་སྐབས་རག་སོང་ར། འདི་འདྲ་བྱས་ད་དམིགས་བསལ་གྱི་ད་ང་རང་སློབ་གྲྭ་ད་མེད་གཙོ་བོ་འདི་ད་ལོ་མང་འདི་ནང་ལ་ང་གོ་སྐབས་ཞེ་དྲག་རག་མ་སོང་ར། འདི་ང་གཞས་ཟློས་གར་དགེ་རྒན་བྱེད་ཀྱི་ཡིན་ལབ་ད་ཨེ་འདྲ་གི་ང་དམིགས་ཡུལ་འགྲོ་འདི་དམིགས་བསལ་སླེབས་མ་སོང་ར། ད་ཡིན་ནའི་གི་ད་ང་ཚོ་ཕ་ལ་ཕ་དམ་པ་ཡི་ག་རེ་ལབ་ཡིན་ལབ་ན་ད་སྤུ་གུ་ཚང་མ་ཨ་ནི་ད་ ད་འཛིན་གྲྭ་12་བར་དུ་པཱ་ལགས་ཀྱིས་ད་འགྲོ་སོང་ག་ཚོད་ཡོད་ནའི་བཏང་གི་ཡིན། ནང་ལ་དཀའ་ངལ་ག་ཚོད་ཡོད་ནའི་སྤུ་གུ་བཞག་གི་མེད་ལས། ད་སྔོན་མ་ང་ཚོ་སྐབས་དུས་ཚོད་ན་ཕ་མ་ཚོང་རྒྱག་མཁན་དང་ཨེ་འདྲ་དཀའ་ངལ་འགྲོ་ཡོད་ན་ར་སྤུ་གུ་མར་འཐེན་སློབ་གྲྭ་ནས་ཚོང་རྒྱག་ས་མཉམ་དུ་ཁྲིད་འགྲོ་ད། ཨེ་འདྲ་ཁྲིད་འགྲོ་ར། ད་དེ་འདྲ་པཱ་ལགས་ནམ་ཡང་བྱེད་ཀྱི་མེད་ལས་རེད། འཛིན་གྲྭ་12་བར་དུ་ང་ཚོ་ང་པཱ་ལགས་གཅིག་པོ་ཚོང་རྒྱག་འགྲོ་ར། ཨ་མ་སྤུ་གུ་ད་འདི་ད་ང་ཚོ་སྤུན་ཀྱག་བདུན་ཡོད་ར། སྤུན་ཀྱག་བདུན་ཡོད་དུས་ང་རང་རྒན་ཤོས་འགྲོ་རེད། ང་རང་རྒན་ཤོས་འགྲོ་རེད་ནི་ད། རྒན་ཤོས་ར། རྒན་ཤོས་ར། འདི་ད་ཨ་ལོ་རེད། རྒན་ཤོས་ཡོད་དུས་འདི་ནི་པཱ་ལགས་ལབ་ཀྱི་རེད། འཛིན་གྲྭ་12་བར་དུ་ནི་ཁྱེད་ཚོ་སུ་འགྲོ་ནས་ཀྱི་པཱ་ལགས་ཀྱིས་ད་དེ་བྱེད་ཀྱི་ཡིན་ལས་ར། ག་འདྲ་ཡིན་ནས་མ་པཱ་ལགས་དཀའ་ངལ་བྱུང་ནས་སྤུ་གུ་སློབ་གྲྭ་ནས་མར་འཐེན་གྱི་མེད། ཨ་ནི་འགྲོ་སོང་ཡིན་ནས་ཀྱི་པཱ་ལགས་ག་འདྲ་ཡིན་ནས་ཐབས་ཤེས་བཏང་ནས་ད། ཐབས་ཤེས་ལབ་ན་ད་པཱ་ཚོང་རྒྱག་འོ་ར། ད་ཡིན་པཱ་ལགས་ག་འདྲ་བྱེད་ནས་བཏང་ཐུབ་པ་བྱེད་ཀྱི་ཡིན་ལས། ད་འདི་ནས་མ་པཱ་ལགས་ཁག་པོ་རེད་ལས་ར། ཨ་ལ་མི་གཅིག་གིས་ཚོང་རྒྱག་ལས་འདི་ད་ཁག་པོ་ར། ད་མཉམ་དུ་རོགས་པ་མང་པོ་དགོས་རེད། རྒྱ་གར་གྱི་ད་མ་བི་ཤེས་ན་ག་རེ་ཡིན་ན་ཡོང་གི་ར། ཨ་ནི་ཨ་མ་སྤུ་གུ་ཚང་མ་ལྟ་བདེ་བོ་ཡོད་ར། སྤུ་གུ་གཅིག་འགྲོ་ཡིན་ནས་ཀྱི་མི་ལ་བཅོལ་ཁག་པོ། ད་སྤུ་གུ་བདུན་འགྲོ་ད་ག་བཅོལ་ག་འགྲོ་ར། འདི་འདྲ་ཡིན་དུས་ནི་ཨ་མ་སྤུ་གུ་ལྟ་བདེ། ཨ་ནི་པཱ་ལགས་ནི་ཚོང་འགྲོ་ཨེ་འདྲ་བྱས་ནས་ནི་པཱ་ལགས་ཀྱིས་འདི་འདྲ་བྱས་ནས་ཨེ་འདྲ་ལབ་དུས་ནི་ད་ང་རང་ཚོ་གི་ད་བསམ་བློ་འདི་ད་ཀླད་པ་ནང་ལ་ར་འཛིན་གྲྭ་12་འགྲོ་རྗེས་ནི་ད་ང་ཚོ་མཐོ་སློབ་ལ་འགྲོ་ཡ་མེད་བསམ་བསྡད་ཡོད་ར། ད་ཨེ་འདྲ་བྱས་ནས་སེམས་པར་བསམ་བསྡད་ར། ད་ཨེ་འདྲ་ཡིན་དུས་ད་ང་འཛིན་གྲྭ་11་12་སྐབས་ཡིན་ནས་ཀྱི་ད་སོ་སོ་སྤུ་གུ་གཞན་པ་ཚང་མ་ཡིག་ཚད་རེད་ལབ་དུས་སྦྱང་ཅིག་ཡོད་ར། ཧུར་བརྩོན་ཁོ་ར་ཕྱིན་སྦྱང་ཅིག་ད་ང་ལྷོད་ལྷོད་ཉལ་ར། ཉལ་དེ་ར། ད་ངེད་ཀྱི་ར་འཛིན་གྲོགས་དེ་ཚོ་གྲོགས་པོ་གྲོགས་མོ་དེ་ཚོ་གཟིགས་ཀྱི་ཡོད་ན་ཧ་གོ་གི་རེད། ད་དམིགས་བསལ་གྱི་ད་ངའི་གྲོགས་མོ་དེ་ཚོ་ཡག་ཧ་གོ་ར། ང་ཚོ་ཉལ་ཁང་ནང་ག་འདྲ་ག་འདྲ་བསྡད་ཀྱི་ཡོད་མེད་ཁོ་ཚོ་ལབ་ར། ངས་ཁྱེད་རང་པཱ་ལགས་ལབ་ཀྱི་ཡིན་ད་ལབ། ཁྱོད་ཅིག་སྦྱང་གི་མི་འདུག་ད་ལབ། ང་ར། ཡིག་ཚད་ཡིག་རྒྱུགས་འཕྲོད་ཀྱི་ར་ད་ཨང་ཀི་དེ་ང་རག་གི་རེད་བསམ་གོ་ར། ད་ག་ན་སོ་སོ་རྨང་གཞི་འདྲ་བོ་ཞིག་ད་སློབ་གྲྭ་སྐབས་ནས་ཀོར་སི་ཡག་པོ་ཡོད་དུས་མི་འདྲ་དམིགས་བསལ་ད་སྦྱང་མི་འདུག་ཨ། འཛིན་གྲྭ་ནང་ཡག་པོ་ཉན་ན་ཡིག་རྒྱུགས་འཕྲོད་ད་རག་འགྲོ་འདུག་ཡ། ད་ཨང་ཀི་ལེན་དགོས་ཡོད་ཡ། བརྒྱ་ཆ་བཀྱག་དགོས་ཡོད་བསམ་ན་ཡང་དེ་ཤུགས་རྒྱག་དགོས་ར། འོ་དེ་འདྲ་ཡིན་དུས་ད་ང་ལྷོད་ལྷོད་ཕྱིན་བསྡད་བྱས་པ་ད་ག་ན་ངའི་པཱ་ལགས་ཀྱི་ཀླད་པ་ནང་བཅུག་བཞག་ར། གཅིག་ནི་ང་རྒན་ཤོས་ཡོད་དུས་ར་ད་ང་ཚོ་ལམ་སྟོན་བྱེད་མཁན་ཡོད་མ་ར། ཡ་ལམ་སྟོན་བྱེད་མཁན་ཡོད་ན་ནི་ཡང་སོ་སོ་ཕ་མ་ངོས་ནས་མེད་ན་ཡང་ད་ཐབས་ཤེས་བཏང་ཡ་རུ་ཡོད་ར། ནི་གཅིག་ནི་ད་ལྟ་ང་ཚོ་སློབ་ཡོན་ཡོད་ར། ཤེས་རིག་ལས་ཁུངས་ནས་སློབ་ཡོན་ཡོད་རེད། སི་ཀོ་ལར་ཤིབ་ལ་འདི་ཚང་མ་ཡོད་ར། དེ་ཚང་མ་ང་ཚོ་ལ་འདི་དམིགས་བསལ་གྱི་ད་ཁ་ལོ་ལམ་སྟོན་བྱེད་མཁན་ལ་འདི་འདྲའི་གི་གོ་རྟོགས་སྤེལ་མཁན་འགྲོ་ཡོད་མ་ར། སྤེལ་མཁན་ཡོད་མ་ར། ཨ་ནི་ང་ཚོ་ཕ་མ་གཉིས་ནི་འདི་འདྲའི་ཁ་ལོ་ཚོང་རྒྱག་མཁན་དང་ཨ་ནི་ཨ་མ་ཞིང་ཁ་ལྟ་འདི་བཞིན་བསྡད་གོ་ར། འདི་འདི་གོ་རྟོགས་སྤེལ་མཁན་མེད་དུས་མི་འདུག་ཨ་ནི་སོ་སོ་ཡིན་ནའི་གི་ད་འཛིན་གྲྭ་12་ཅན་འགྲོ་ཡ་མེད་བསམ་བསྡད་ཡོད་ར། འཛིན་གྲྭ་12་བར་དུ་ཧུར་ཐག་བར་ཐག་འགྲོ་ར། ད་ཡིན་ནའི་འགྲོ་ཡ་འགྲོ་ར། ད་ཡིན་ནའི་དཀའ་ལས་འགྲོ་རྒྱ་མེད་ནི་ང་ཁ་ལོ་ད་ཨང་ཀི་ཡིན་ནའི་གི་ཨོ་སི་ཡ་བརྒྱ་ཆ་ཨོ་སི་ད་རག་སོང་ར། ག་ན་ན་ང་ཚོ་རྨང་གཞི་ཡོད་དུས་ད་ང་ཚོ་འདི་ལ་སློབ་གྲྭ་ལ་ཀོ་ལི་གྷལ་དགེ་རྒན་ཡག་པོ་རག་དུས་མི་འདུག་རྨང་གཞི་ཨོ་སི་ཡོད་དུས་ནི་འཛིན་གྲྭ་ནང་ལ་དོ་སྣང་འཛིན་གྲྭ་ནང་ད་དོ་སྣང་སྤྲད་དགོས་ཐུག་ཡ་ཡིན་ར། ག་ན་ཅི་ནི་ང་བློ་ཁོག་མེད་བ། དགེ་རྒན་ག་རེ་བསླབ་ནའི་གི་ནི་དོ་སྣང་སྤྲད་དང་ཅིག་ཡོད་ར། ཨ་ནི་འདི་འདྲ་བྱས་ནས་ནི་ཁ་ལོ་རེད། དེ་འདྲ་རེད། ཨ་ནི། ཆེད་དུ་ན་རེ་གི་ཁ་ས་བཀའ་འགྱུར། བཀའ་འགྱུར་ཀློག་ག་འགྲོ་ནི་ར། འོན་ཏེ་ཁོ་རང་གད་མོ་ཤོར་ར། ང་ཡི་གད་མོ་བྲོ་སོང་། ད་དགོངས་འགལ་མེད་ཕྱི་ད་འདི་སྐད་མ་དེ་ནི་འདི་འདྲ་བྱས། འདི་འདྲ་བྱས་ནི་འཛིན་གྲྭ་12་ཐོན་ར། འཛིན་གྲྭ་12་ཐོན་ནི་ད་ཡང་ད་ང་ད་ག་རེ་བྱེད་དགོས་ར། ད་འཛིན་གྲྭ་ལས་ཀ་བྱེད་མ་མཐོ་སློབ་ནི་འགྲོ་ཡ་མ་ད་ལས་ཀ་ཅིག་བྱེད་དགོས་ར། ད་ལས་ཀ་མགྱོགས་པོ་རག་ཡ་གི་ད་ཅིག་བྱེད་དགོས་ར། ད་ཨེ་འདྲ་ཡིན་དུས་ད་ངའི་པཱ་ལགས་ད་བྱས་ཡོད་མ་ར། ཨ་ནི་ག་རེ་འདི། ད་ང་ཚོ་གཞིས་ཆགས་ལ་ར་སྤྱི་འཐུས་ཕེབས་ནས་རེད། སྒང་ནས་མར་གནད་ཡོད་མི་སྣ་སུ་ཕེབས་ན་ར་ཡང་ང་ཁྲིད་འགྲོ་པཱ་ལགས། ད་ལྟ་ང་ཚོ་གི་འདི་ར་ང་ཚོ་ད་ལྟ་ལས་ཁུངས་རྙིང་པ་གི་འདི་དོ་ང་ཚོ་ག་ལ་རེད། མགྲོན་ཁང་དོ། འོ་འདི་ལ་གེ་སི་ཧའུ་སི་ལ་ར་ཡང་འོ་འདི་ལ་སྤྱི་འཐུས་དང་ད་ལས་ཁུངས་སྒང་ནས་མར་ཞིག་ད་ག་རྡ་རམ་ས་ལ་སུ་ཕེབས་ནས་ང་ཁྲིད་འགྲོ། ངའི་བུ་མོ་འཛིན་གྲྭ་12་ཐོན་ཚེ་ལས་ཀ་འགྲོ་ལས་ཀ་ད་ང་ནི་ཅིག་དེ་དུས་སྐབས་ལོ་ཆུང་ཆུང་ཡོད་དུས་ངོ་དཔེ་ཚ་ཡོད་དོ། ད་ལྟ་དུས་ཚོད་ཁྲིད་ན་ད་ག་པར་ཁྲིད་ནས་ངོ་ཚ་ཚ་མ་ལགས་ཆེ། ད་སྔོན་མ་དུས་ཚོད་ལོ་ཆུང་ཆུང་ཡོད་དུས་ངོ་ཚ་ཡོད་དོ་ཡ། ད་སུ་ཕེབས་ནས་ངའི་པཱ་ལགས་ཁྲིད་འགྲོ་ད། ད་ངའི་བུ་མོ་དེ་འཛིན་གྲྭ་12་ཐོན་ས་ལས་ད་ཁོང་ཚོ་ལས་ཀ་སྤྲད་རོགས་བྱེད་ལ་ནས། ད་ལས་ཀ་ག་འདྲ་བྱེད་དགོས་རེད། ལས་ཀ་སྤྲད་རོགས་བྱེད་འགྲོ་ལས་ཁོང་ཚོ་ལས་ལ་ཡང་ད་ངའི་མི་སྣ་ཚོ་གསུང་གི་ར་ཡ། ཨ་ནི་ད་འཛིན་གྲྭ་12་མ་ཞིག་ཐོན་མེད་ན་ཨ་ནི་ཁ་ལོ། མཛེས་བཟོ་ཁང་ནང་ལ་ཨེ་འདྲས་ཀྱི་འཛུལ་ན་ཡག་པོ། པར་ལར་ནང་ལ་ཨ་ནི་སྦྱངས་སོང་ན་ཨ་ནི་མ་འོངས་པ་ཡག་པོ་ཡོད་རེད་ལ་ཨེ་འདྲས་འགྲོ། དེ་ད་ང་ད་པར་ལར་འགྲོ་ཡ་རེད། པར་ལར་ལས་དེ་ད་རང་ང་འདི་ཁོ་རང་གི་ཁ་ལོ་ད། བསམ་བློ་ཁོ་རང་མེད། བསམ་བློ་སོ་སོ་པར་ལར་འགྲོ་ཡ་ལ་དང་པོ་ཉིད་སོ་སོར་དོན་དག་འགྲོ་ཨིན་འགྲོ་ཅིག་དགོས་ར་ཡ། དེ་འདྲས་ནི་ང་ནི་ཡོད་མ་རེད་ཡ། སོ་སོ་ལ་དབྱིངས་ཅན་མེད་ན་པར་ལར་འགྲོ་ན་གང་ཡོང་གི་རེད་ཡ། སོ་སོ་སྐྲ་ཚང་མ་ཟིང་ར་མི་ལ་བཟོས་བ་ལ་མི་ཡོང་གི་ཡོད་མ་རེད། ང་དང་པོ་ནས་ཁོ་དེ་འདྲས་ཁོ་ར་དབྱིངས་ཁོ་ར་ཡོད་མ་རེད་མེད་ར། ད་ལྟ་འགྲོ་བྱས་ནས་གདོང་པ་ལ་ད་གཅིག་གིས་ཉི་མ་དཀའ་ཡ་རོ་གཅིག་བྱུག་ཡོད་ད་རང་རེད། གཞན་པ་ག་གོ་ཅིག་ཡོད་མ་རེད། ད་ང་དཔེ་ཉོབ་སོང་ཡ། ད་དེ་ད་ང་ད་ར་ད་ག་ཆོག་པར་སེམས་སོང་། ད་ང་ད་མ་འགྲོ་རང་འགྲོ་ར་ད། སོ་སོ་ད་ག་ཆོག་ར་ཡ། ཨ་ནི་ཡིན་དུས་ད་བྱས་མི་འདུག་ར། སྟབས་ལེགས་པ་གཅིག་ལ་ར་ཨ་ནི་ཤེས་རིག་ལས་ཁུངས་ནས་མ་ཟློས་གར་ཡུལ་ལྗོངས་ཀྱི་ཁ་ལོ་གསལ་བསྒྲགས་སླེབས་སོང་། ཨ་ནི་ཟློས་གར་རྒན་གྱི་ཨ་ནི་གསལ་བསྒྲགས་སླེབས་སོང་འོས་སྦྱོང་བྱས། གསལ་བསྒྲགས་སླེབས་དུས་ཨ་ནི་དགའ་ཏིང་ཆིས་ར། ད་ང་ཚོ་བརྒྱ་དཔོན་ཡོད་ར། བརྒྱ་དཔོན་གྱིས་ཨ་ནི་ཚོགས་འདུའི་ནང་ལབ། པཱ་ལགས་ལབ། པཱ་ལགས་ཀྱིས་ཨ་ནི་ང་ལབ་ཡིན་རེད་ལབ་སོང་། ཨ་ནི་ང་ཏིས་དགའ་སོང་ར། དྲང་པོ་ཤོད། ད་ཟློས་གར་དགེ་རྒན་ལབ་ན་ད་ཧ་ལོ་ད་སོ་སོ་གཞས་ལ་སོ་སོ་ལ་གོ་སྐབས་མ་རག་མ་གཏོགས་དམིགས་བསལ་འཁྲབ་ཤེས་ད་ཨ་ནི་དགའ་བོ་ད་ཡོད་ར། སོ་སོ་སློབ་གྲྭ་བ་ནས་དེ་ནས་11 12་སྒང་ལ་ང་ལ་གོ་སྐབས་ཨོ་བཟང་པོ་རག་ཡོད་རེད། སོ་སོ་གི་ད་འགྲིག་སོང་བསམ་སོང་། ད་པར་ལ་འགྲོ་རྨང་གཞི་ཏིས་ད་ཡོད་ར། རྨང་གཞི་ཏིས་ཡོད་རེད། སོ་སོ་གི་མ་དགའ་དེ་འདྲ་ད་གལ་ཡོད་མ་རེད། ང་གཞས་ཅིག་དགའ་གི་མེད་ན་ཨེ་འདྲ་ད་མ་རེད། ང་སློབ་གྲྭ་སྒང་ནས་གཞས་ད་གོ་སྐབས་རག་ན་ང་འཁྲབ་ཀྱི་ཡིན་ལབ་ཡོད་ར། གོ་སྐབས་མ་རག་ནས་ལྷག་རྒྱུ་འགྲོ་ཅི་རེད། ད་ཨེ་འདྲ་བྱས་ནས་ཨེ་འདྲ་ཡིན་དུས་མི་འདུག་ཨ་ནི་ང་དཔེ་དགའ་སོང་ར། ཡ་ད་དངོས་གནས་ཟློས་གར་དགེ་རྒན་གྱི་ད་འདི་ལ་ཚུད་པ་ཤོག་ལབ་ཡིན་པ། སོ་སོ་སེམས་གཏིང་ནས་སྨོན་ལམ་བརྒྱབ། ཨ་ནི་ཨ་མ་རྟག་པར་འཕྲིན་བཅོལ་འདི་བྱེད་ད་ལ་ཡོད། འཕྲིན་བཅོལ་བཏང་ག་འགྲོ་ཨེ་འདྲ་བྱས། ཨ་ནི་འདྲ་བྱས་ནས་ད་ཟློས་གར་ཡོན་སྦྱོར་ས་མིག་འདི་ག་རེ། དེ་ཕོམ་ཤོག་དེ་ཚོ་ཀྱང་ཡར་བཏང་ཚང་མ་བྱས་ནས་ནི་ང་འདི་ར་རེད། ད་མཐའ་མ་དེ་ལ་ནི་ཚུད་རེད། ངོ་ཚུད་རེད། ད་གང་ང་སྐད་བཏང་ལ་ཚུད་སོང་། ཨ་ནི་དགའ་བོ་དཔེ་བྱུང་ར། ཡ་ད་འདི་ག་ལོ་འདི་ལ་ཡ་སློབ་ཡོན་ལབ་རེད། ག་ལོ་ད་ང་ཚོ་གི་ཕིས་ལབ་ར། ཡ་སྤྲད་མོ་བ་ད་འདོད་མ་ཟླ་བ་རེ་རེ་ལ་ང་ཚོ་གི་ རྔན་པ་ཟེར་བའི་ རྔན་པ་ཟེར་ pocket money འདི། pocket money སྒོར་མོ་200 200་རེ་གཅིག་གནང་གི་འདུག་ཡ། ཁྱོད་ཚོ་སྐབས་ལ་ཡོད་ར། ང་ཚོ་སྐབས་སུ་300་རེ། 300་རེད། ང་ཚོ་སྐབས་200་རེད། 200་ཨེ་སྒོར་མོ་100་མ་ཐོར་མི་འདུག་སྒོར་མོ་100་ཕར་ནས་ཨོ་སི། མ་བེད་ཁོ་ར་གཞུང་གི་གནང་བ་ར་ཡ། སྒོར་མོ་ད་ཅེས་མེད་ནས་ཀྱི་སློབ་ཡོན་སྡོད་ཀྱི་ལབ་ན་ཚར་རོ། ད་རེད་རེད་རེད། སྡོད་ཀྱི་ལབ་ན་ད་མྱངས་འདུག་ཨ་ནི་འདི་མེད་བ་ད་འདོད་ཨ་ནི་དཔེ་སྐྱིད་པོ་འདུག་ར། ཨ་ནི་ང་ཚོ་ཕ་མ་ནི་ད་ཚོང་ལ་ནི་དམིགས་བསལ་གལ་ཡོད་མ་རེད། ཞིང་པ་ཡིན་དུས་ཞུ་ཞུ་ར་ཡོད་མི་འདུག་ན་སྒོར་མོ་200་དེ་ད་དངོས་གནས་བཀའ་དྲིན་ཆེན་པོ། ཟླ་བ་དེ་སྒུག་བསྡད་རེད་མི་འདུག་ར་ཡ། ཡོད་བཀའ་དྲིན་ཆེན་པོ་རེད་ཤག་ར་ཡ། ང་ཚོ་རྔན་པ་ཟ་ཡ་འགྲོ་ག་རེ་ཡིན་ན་ར་སྐྱིད་པོ་དཔེ་འདུག་ཁྱེད་ཚོ་སྐབས་རེ་དེ་འདྲས་ཡིན་གྱི་རེད་ར། ཁྱེད་ཚོས་སྒུག་བསྡད་ཡོད་རེད་ད། ང་ཚོ་ཐོ་བྲིས་ནས་བཞག་ཞུ་མཁན་དེ་ལ་རྔན་པ་དངོས་ནས་ཟ་ར་ཟླ་བ་སྒོར་མོ་300་རག་ཏུ་དོར་ཚར་ར། འོ་དེ་འདྲས་འགྲོ་ཅི་རེད། ཨ་ནི་ཨེ་འདྲས་བྱས་ནས་ཨ་ནི་འཛུལ་ཨ་ནི་སོ་སོ་ད་ཚུད་ཚར་ན་ད་སུ་ག་རེ་ཡིན་ནའི་ད། སོ་སོ་དམིགས་བསལ་མ་དགའ་བ་མི་འདུག་ད་ཧུར་ཐག་འབད་ཐག་སྦྱངས་ཡིན་པ། ཨ་ནི་སྦྱང་དུས་ནི་ད་ག་ལོར། ད་སྦྱངས་ཚར་ར་ཡ། སྦྱངས་ཚར་ནི་མཐའ་མ་དེ་ལ་ད་ང་ག་ལོར། ད་ཅ་ལག་ཆ་ཚང་ཁྱེར་ནས་མར་ཡོང་དགོས་ར་ད། ཨ་ནི་དེ་ནས་པ་ར་ལ་ལོ་གཉིས་ནང་ལ་གུང་སེང་སླེབས་ད་ལས་དེ་དུས་པཱ་ལགས་ཁོང་ཚོ་ཨོ་སོ་ཨོ་སོ་བྱུང་ཡིན་ས་ར། ད་སྟབས་མ་ལེགས་པ་བྱས་ན་ང་མཐའ་མ་ད་ཟློས་གར་ལོ་གཉིས་ཚར་ནས་མར་ཡོང་དགོས་ལབ་ར་ཡ། ད་འགྲོ་སོང་ད་ཡང་དངུལ་ཡོད་མ་རེད་ས། དེ་དུས་ཚོང་ཡག་པོ་བྱུང་མེད་ལ་ཟེར་ར། ཞིང་ཁ་ད་དམིགས་བསལ་བྱུང་གོ་མ་རེད། ད་ཏིག་ཏིག་ཏིག་མ་བྱེད་མི་འདུག་བྱུང་གོ་མ་རེད་ཡ། ཚོང་ཡག་པོ་མེད་རེད་པཱ་ལགས་ཚོང་མ་བྱུང་ལ་ཟེར་ར་ཡ། ད་ཁོང་ཚོ་མར་ལོག་ཡ་དངུལ་ཡོད་མ་རེད་ས། ཨ་ནི་ད་ང་ག་འདྲ་བྱུང་ར། ང་སྒྲ་སྙན་ད་པི་ཝང་ད་ཨ་ཁོ་དཔེ་ཁྱེར་ཡོད་རེད་ཡ། ཚང་མ་ཁྱེར་ཅ་ལག་ད་ཚང་མ་ཁྱེར་ནས་ཡོང་ར་ཡ། དྲན་ད་ཡོད་མ་རེད་ས། ཁ་ཅིག་བར་སོང་ད་ཨ་མ་ང་ཚོ་ཕར་ཚུར་སྐད་བཤད་སྙིང་རྗེ། ང་ཚོ་ནང་དེ་དུས་བ་ཕྱུགས་ཡོད་ར། བ་ཕྱུགས་མང་ཐལ། བ་ཕྱུགས་ཁྲ་རིལ་ཅིག་ཡོད་རེད་ཡ། ཅིག་བྱེད་རང་ཚ་རོང་རུ་ཡོད་རེད། ཕྱི་ནས་ར་འདི་ག་རེ་ར་འོ་འདི་འདུག་གཞན་པ་འདི་ག་ལ་པ་སངས་ནས་ད་མར་གུ་ལ་འདི་ཚོ་ཨོ་སྙིང་རྗེ་མོ་འདི་བྱེད་རང་ཚ་རོང་སྙིང་རྗེ། ཁོ་འོ་མ་ད་ཡག་བྲལ་ཡོད་དམ་བ་ཕྱུགས་འདི། འདི་བཙོང་ཞིག་སྙིང་རྗེ། ཨ་ལས། འདི་བཙོང་ནས་ང་ནི་དངུལ་གྱི་གྲངས་ཀ་ཡན་ཆད་ཚང་མ་བཤད་སྒོར་མོ་7000་རག་འདུག་བ་ཕྱུགས་འདི་བཙོང་ནས་སྙིང་རྗེ། ད་འོ་འདི་སྙིང་རྗེ་པ་ལས་ང་ཡག་བསྐུར་ལེ་ནི་ང་དེ་རེ་ལི། ཊེན་ཊི་ཀེ་ཊི་གཏོང་ཡ་དང་། ཊེན་ཊི་ཀེ་ཊི་གཏོང་ཡ་དང་ད་ག་རེ་ཡིན་ན་ ད་རྡ་རམ་ས་ལ་ནས་སླེབས་དགོས་ར། མར་སླེབས་དགོས་ར། ཨ་ནི་ང་ད་ཏིས་ཉོབ་ཆ་འགྲོ་བྱས་རྒྱག་དགོས་ར། འདི་མི་སྙིང་རྗེ་པ་ལས་བ་ཕྱུགས་ཅིག་བཙོང་འདུག་ཡ། ཨ་ནི་འོ་འདི་གི་ཨ་ནི་ལམ་གྲོན་འདི་མར་ཐོན་ང་དེ་འདྲ་བྱས་ནས་མར་སླེབས་རྒྱུ་རེད། མར་སླེབས་ནི་ད་ང་ད་ཡང་ལས་ཀ་བྱེད་དགོས་ར་ཡ། ད་ལམ་སང་ལས་ཀ་རག་ཡ་མི་འདུག་ས་མིག་སྟོང་པ་ཡོད་མ་རེད་ས་ཆ། ས་མིག་སྟོང་པ་མི་འདུག་མི་འདུག་ཨ་ནི། ཡང་སྟབས་ལེགས་པ་ཅིག་ལ་ང་ཚོ་གཞིས་ཆགས་ཀྱི་སྐུ་ངོ་ལགས་ཀྱིས་ནི་ཡང་ང་པཱ་ལགས་འགྲོ་ནས་ཞུས་ཡིན་ན་གང་ཞིག་ད་ཡང་ཡང་ཞུས་ཡིན་ན་ང་དུས་དེ་ང་དྲན་པ་གསོས་མི་འདུག་ར། ངའི་བུ་མོ་ལས་ཀ་ཁྲིད་རོགས་ཞིག་ལབ་ཡིན་ན་ཡང་ཟློས་གར་ཐོན་སླེབས་ལབ་ཡིན་ན་ཧ་མ་ས་ཕལ་ཆེར་དེ་འདྲ་ཞུས་མ་ཞུས་མ་འགྲོ་ཤག་ཨ་མ་ལགས་ཡིན་ད་སྙིང་རྗེ་རོགས་ཞིག་བཏང་ཡིན་ན་ར། ཁོང་ལ་མཚན་དེ་བརྗེད་ཤག་ཨ་ནི་དེ་ལ་དབུ་སྐྲ་དཀར་པོ་འགྲོ་ཆོག་ད་ཁོང་བལ་ལུ་ཀུ་པི་ནས་རེད་ར་ཡ། ཨ་ནི་འདི་ག་རེ། ཨ་ནི་ད་ཁྱེད་རང་ཟློས་གར་དགེ་རྒན་ཐོན་ད་དམིགས་བསལ་ང་ཚོ་ད་ལས་ཀ་འདི་འདྲ་ནི་ཡོད་མ་རེད་ལ་གསུངས་སོང་། ཨ་ནི་ད་ཟློས་གར་དགེ་རྒན་ཡིན་དུས་ཨ་ནི་ང་ཚོ་ད་གཞིས་ཆགས་ལ་ཨ་ནི་གཞོན་སྐྱེས་ད་ལབ་ན་རེད། ད་གཞིས་ཆགས་མི་མང་ད་ལོ་རྒན་གཞོན་ཚང་མ་ལ་ཨ་ནི་གཞས་བསླབ་པའི་གི་འདི་འདྲས་ཅིག་གི་ཨ་ནི་ཁྱེད་རང་བྱས་ན་འགྲིག་ས་རེད་ལ་ཟེར་ཡ། ཨ་ནི་ཡིན་ད་ཡིན་སྐུ་ངོ་ལ་ཐུགས་རྗེ་གནང་ལ་ཡིན་པ། ཨེ་འདྲས་ལ་དུ་ཨ་ནི་གཞོན་སྐྱེས་ཁ་ཤས་དང་ཨ་ནི་མི་རྒན་པ་ཁ་ཤས་ཅིག་སླེབས་སོང་། འདི་འདྲས་བྱས་ནས་རོལ་དབྱངས་ཚོགས་པ་ལ་འགོ་ཚུགས། འདི་དང་པོ་སྒྲ་སྙན་གཅིག་གཉིས་ཉོས། ཨ་ནི་སྦྱིན་བདག་ཚོས་འགྲོ་བྱས་ཆོག་ར། འདི་འདྲས་བྱས་ནས་ང་དེ་ལ་ག་ཚོད་ཕྱིན་ན་ང་ལོ་ཁ་ཤས་ཅིག་ལས་ཀ་ཕྱིན་དེར། དེ་ནས་ད་ང་ཚོ་གི་ད་ཡོན་སྦྱོང་ཐོན་ས་རོ་ཡ། འདི་གི་ལག་འཁྱེར་དང་ཚང་མ་ཡོད་དུས་ནི་ད་རྒྱ་གར་གཞུང་གི་ས་མིག་ད་ཐོན་རེད་ལ་སོ། ཐོན་ནས་ང་ཚོ་ཨིན་ཊར་བིའུ་ལ་འགྲོ་དགོས་རེད་ལ་ལྡི་ལི་ལ་ཨ་ནི་འགྲོ་ཡིན་ར། ཨ་ནི་ཏག་ཏག་ང་ཨ་ནི་ཧུན་སུར་ལ་ལས་ཀ་རག་སོ། ཨ་ནི་ཧུན་སུར་ལ་ལས་ཀ་རག་ཨ་ནི་ཧུན་སུར་ལས་ཀ་རག་ཨ་ནི་ང་ཧུན་སུར་ལ་ལས་ཀ་བྱས་དེ་དུས་ཕལ་ཆེར་2001་འགྲོ་ཡིན་ན། 2001་འགྲོ་བཞིན་གྱི་རེད་ཕལ་ཆེར། ལས་ཀ་དང་ཤོས་བྱེད་དུས། ཨོ་ལས་ཀ་དང་ཤོས་བྱེད་ད་ང་ཆང་ས་རྒྱག་ཡོད་མ་རེད། 2001་འགྲོ་ལས་ཀ་བྱེད་བྱེད་ལས་ཀ་འགོ་བཙུགས་ར། ད་ངའི་ཟློས་གར་གྱི་དགེ་རྒན་གྱི་དང་པོ་དེ། ཨ་ནི་དེ་ནས་ནི་ང་ཧ་མ་གོ་ཐོག་ནས་ར་ང་ད་ ད་ང་ད་ལོ་ཕལ་ཆེར་ལོ་21་22་དུ་སླེབས་ཀྱི་ཡོད། ད་ང་ལོ་རྒན་ཤོས་དེ་ང་ཡང་ཆང་ས་རྒྱག་དགོས་ར་ཡ། ཡ་ངའི་པཱ་ལགས་འདི་ནི་ད་ང་ནམ་རྒྱུན་ནས་ང་ཏིས་ལེ་ལོ་ཚ་བོ་རོ་ཅིག་ཡོད་ར། ད་ཡ་སོ་སོ་ལས་འགན་ག་ལ་ད་ང་ལེ་ལོ་ཤེས་མེད་ར། ལེ་ལོ་ཤེས་ནས་འགྲིག་མ་ར་ཡ། ཨ་ནི་ད་ཡིན་ནའི་སོ་སོ་ནང་གི་ཨེ་འདྲའི་ལེ་ལོ་ཆ་མ་ཆ་ན་མ་ལེ་ལེ་མ་ལེ་ལོ་ཆ་ག་རེ་ཡིན་ན་ལེ་ལོ་རོ་ཅིག་ཡོད་ར་ནང་ལ་ཡ། ཨ་མ་ལེ་ཛི་ལེ་ཡ་ཉོ་པ་ལེ་ཡ། འོ་འདི་ལེ་ང་ལེ་ལོ་འདྲ་བོ་ཅིག་ཡོད་དུས་མི་འདྲ་ཨ་ནི། ད་ངའི་པཱ་ལགས་ཡིན་མི་འདྲ་ཨ་ནི་ད་ལྟ་ངའི་ཁྱོ་ག་དེ་ནོར་ཡོད་ར་ཡ། ཁོ་རང་གི་ཨ་ཁུ་མཉམ་སྐད་ཆ་བཤད་ནས་ང་མནའ་མ་སྤྲད་བྱེད་ས་ཤི། ང་ལ་མནའ་མ་འགྲོ་ཡས་རེད། མནའ་མ་སྤྲད་ཚར་ཨེ་འདྲ་སྐད་ཆ་ཁོ་མི་འདུག་ད་ང་ནི་ཧ་གོ་ར་གོ་གོ་མ་རེད་ད་ཡ། ཨ་ནི། མནའ་མ་སྤྲད་ཚར་ད་ཉི་མ་གཅིག་ང་ནང་བསྡད་དེ་ད་ད་རེས་ཁྱེད་རང་ལྟ་ག་སླེབས་དགོས་རེད་ས། ཁྱེད་རང་ལྟ་ག་སླེབས་ན་ཡང་ང་འགྲོ་མི་འདུག་ཡང་ཡང་ཁོ་རང་ཚོ་སྐད་བཤད་དེ་ང་ནི་མི་མཐོ་པོ་རེད་ཡོད་མ་རེད་ད། ཨ་ཕྱི་ལོགས་ད་ཡར་འགྲོ་མ་འགྲོ་དེ་ད་སྐད་ཆ་ཆེ་སར་ས་ཨ་མ་ཡ། ཨ་ནི་འདི་བྱེད་མི་ར། ང་ཏིས་གཏོང་ཡ་ཏིས་བཀོད་ད། ཨ་ནི་འདི་བྱེད་མི་འདོད་ང་མི་ཡ་ཡང་མིག་མཐོང་མ་སོང་ཡ། ཡོད་མ་རེད་ས་ག་རེ་ས་དེ་ག་རེ་དེ་ཁོ་རང་ཚོ་ནང་ཁུལ་ནང་པོ་ལ་སྐད་བཤད་ར་འགྲིག་ས་ཤི། ཨ་ནི་མནའ་མ་སྤྲད་བྱེད་ས་རེད། ཨེ་འདྲ་བ་བྱེད་ཕྱིན། རྗེས་ནས་ནི་ད་ང་རང་གཉིས་ད་འདི་ལོ་འདིར་ཆང་ས་རྒྱག་ལ་ལོ་ན་འཁེལ་འདུག་ཨ། ལོ་ན་འཁེལ་དུས་ནི་ལོ་གཅིག་ད་ང་གཉིས་སྐད་ཆ་འགྲིག་ཚར་ཏེ་ཡིན་ནའི་ཆང་ས་རྒྱག་ལོ་རྗེས་མ་དེར་རྒྱག་ཡ་གི་སྐད་ཆ་རེད། ད་འདི་ཆོ་ང་ནི་མིང་མཐོང་མ་མྱོང་ར། ད་ང་ཚོ་ཡི་གེ་འགྲོ་བཏང་ཕོན་འགྲོ་བཏང་འགྲོ་བྱེད་ག་བྱེད་ཀྱི་ཡོད་ཡ། ང་འོ་དེ་ཨ་ནི་ཏིས་ཏིས་བྱེད་པ་འདུག་ཡི་གེ་དེ་ཚོ་ཀློག་རྒྱུ་འདུག་ཡ། ད་མགོ་མ་ཚོས་ན་ཀློག་དེ། ད་མི་དེ་ག་འདྲ་ར་བཅོས་ན་སེམས་སོང་དཀོན་མཆོག་མི་བཅས་མཐོང་ཡོད་མ་ད་ངས་ད་འདི། པར་གཅིག་གཏོང་པར་གཅིག་གཏོང་ཞིག་ལ་ཤིང་སྡོང་ག་ལེ་ལེ་ཕྱིན་ཏེ་ན་ཡ་ཀ་པ་ཡི་རི་བཞག་སྟེ། ཨ་ནི་ར་ཁྱོད་པར་གཅིག་བསྐུར་ཞིག་ལ་ཕྱིན་པ་ཡ། ད་འོ་དེ་གི་ད་པར་བསྐུར་ཞིག་ལ་ཁ་ཐུག་མ་ལ་ནི་ཡ། ཅི་ཅི་ཅི་གི་འདི་སྐྱོག་འགྲོ་ལ་ནི་ཁོ་རང་གི་པར་བསྐུར་ལེ་ཟེར་ཡ། ང་རང་གི་པར་བཏང་ཡིན་པ་ཡ། པར་བཏང་ཁོ་རང་པར་བསྐུར་ལེ་ཟེར་ཡ། ཤིང་སྡོང་གཅིག་ལེན་ཏེ་རྙེད་འདི་ངའི་ཨ་མ་ལ་ཡིན་པ་ཡ། ཁོ་ཚོ་ཨ་མ་ལ་ཡིན་པ་ཡ། ཁྱོད་ཚོ་ག་རེ་ང་མི་ལོག་ལྟ་འགྲོ་ཞིག་གཏམ་དུ་ལ་ཡིན་པ། ཝེ་ས། ཁྱོད་གདོང་པ་ལ་ལྟ་དུས་གདོང་པ་ཡོད་སྙིང་རྗེ་མོ་ལ། ཨ་ནི་འདི་འདྲ་བྱས་ནས་ར་ཡ། ཨ་ནི་ད་ངས་ད་སེམས་མ་ཟེར་ན་ཨ་མ་ལབ་མ་འདུག་ད་མི་ཚེ་སྤེལ་ལ་འདུག་ད་རྡོ་ལ་ཞུ་ད་ལྟ་ཡོད་མ་སོ་སོ་རྡོ་མེད་མི་ཁ་ལྟ་བ་དང་ཨེ་འདྲ་འདྲ་བྱས་ནས་ནི་ཨེ་འདྲ་བྱས་ནས་ནི་ད་ག་ལ་རེད། ཆང་ས་རྒྱག་ལ་ད་ང་རང་ཆང་ས་རྒྱབ། ཆང་ས་རྒྱག་དུས་མི་འདོད་ནི་ཨ་ནི་ད་དང་པོ་ཁོ་རང་ལ་མནའ་མ་སྤྲད་དེ་ཁོ་རང་མི་འདོད་འདིར་ང་ཚོ་པཱ་ལགས་ཀྱི་རྩད་གཅོད་ཡོད་ཆེ་ཤི། ཁོ་ནང་མི་ག་ཚོད་འདུག་ད་ཤི་ང་ལེ་ལོ་ལེ་ལོ་ཚ་བོ་ཡོད་དུས་ད་གིན་ང་ལེ་ལོ་ལས་ཚིག་འདི་འདི་དོན་དག་ལ་ཡར་ད་རེད་ཨ་འདི་སྐྱེས་མ་བརྗེད། དེང་སང་ང་སྐད་ཆ་ཤིག་ཤིག་བརྗེད་འགྲོ་ཤི་འདུག་ར། ཨ་ནི་སྔོན་མ་སྔོན་མ་དུས་ཚོད་ལ་ཁྱོད་ཡོད་འདི་ཡུ་ཊུབ་འགྲོ་བཟོས་ཡོད་ད་ངའི་སྐད་ཆ་ཡོད་ཤེས་ས་ད་ད་ལྟ་དུས་ཚོད་ལ་ང་སྐད་ཆ་ཤིག་ཤིག་བརྗེད་འགྲོ་ཤི་ར། ཨ་ནི་ཏིས་གོ་བསྟན་ཆོས་ལ་སོ་མ་ཡི་སྐད་ཤོག་ཨ་ནི་ང་ལེ་ལོ་ཚ་བོ་ཡོད་དུས་མི་འདྲ་ཨ་ནི་ནང་མི་ག་འདྲས་མང་ལོས་ཡོད་ཀྱི་ཞིག་ལ། ང་ནང་མི་སྤུན་ཀྱག་ཆེ་ཡ་དང་ཆུང་བ་མང་པོ་འདུག་ར། ཡིན་ནའི་ཚང་མ་སོ་སོ་སོ་གི་མི་ཚེ་ག་ལངས་བྱས་ཨ་ནི་སོ་སོ་སོ་རང་མགོ་འཕེན་གྱི་རོ་རང་མགོ་འཕེན་བསྡད་འདུག་ཡ། ཨ་འདི་འདྲས་ཡིན་དུས་མི་འདྲ་ཨ་ནི་ང་ཚོ་པཱ་ལགས་ཨ་ལས་ད་པཱ་ལགས་ཅིག་མ་ཤི་མི་འདུག་བསམ་འདུག་ཡ། ཨ་ནི་པཱ་ལགས་དང་སྤུན་ཀྱག་ཆུང་བ་ཞིག་འདུག་ཨ་ནི་མི་ནང་མི་མང་པོ་མི་འདུག་བསམ་ནས་ཨོ་ཨོ་ཨ་ཐུགས་ཆེ། ངའི་ཁ་པར་རེད་ལ་ཨོ་ད་ཨོ་ཐུགས་ཆེ་ལ། བཀྲ་ཤིས་རེད་ཟེར། ཨ་ནི་འོ་འདི་བྱས་མི་འདྲ། ཨ་ནི་ང་གཉིས་གཉིས་ད་ཏིས་གོ་བསྟན་ཆོས་ཏིས་གོ་ལོ་གསུམ་ང་ཚོ་སྐད་བཤད་ཆོག་ཨ། ཡ་ད་བསྟན་ཆོས་ལས་སོ། ཨོ་བསྟན་ཆོས་ལས་ཚང་མ་སེམས་འགྲོ་སོ། ཨོ་འདི་ལས་ཁོ་ཡ་མ་ཚང་མ་དཀྲུགས་ས། ཨ་ནི་ག་ལས་སོ། ཨ་ནི་ད་ག་ལས་སོ་ཆོག་ད་ང་གཉིས་གཉིས། ད་ནང་མི་ག་ས། ཨ་ནི་ཨོ་ནང་མི་པཱ་ལགས་གཅིག་པོ་ཡོད་ར། ཨོ་འདི་འདྲ་མནའ་མ་སྤྲད་ཞིག་ད་ར། ཨ་ནི་ད་པཱ་ལགས་གཅིག་པོ་ཡོད་ན་ང་ཚོ་པཱ་ལགས་ང་ལ་སྐད་ཆ་མ་དྲིས་གོང་ནས་པཱ་ལགས་ཀྱིས་ཚང་མ་རྩད་གཅོད་བྱེད་ས་འདུག་ནང་མི་ཞེ་དྲག་མེད་སྐྱོ་དང་ཨ་ནི། ཨ་ནི་ང་ད་ང་ཡི་ཆང་ས་རྒྱག་ཡ་སྐད་ཆ་ཚང་མ་ཤེས་ཚང་མ་བྱེད་ཚར་ཤི་ར་པ་ལེ། ཨ་ནི་བྱས་ནས་ནི། རྗེས་ནས་ད་ང་ཡི་ད་ང་ཆང་ས་རྒྱབ་ཁོང་ཚོ་ནང་ལ་ཡར་འགྲོ་ར་ཁོང་ཚོ་ཉིན་བྱེད་པཱ་ལགས་དེ་ཡ་ལོ་ཆེན་པོ་རེད་དོ། དེ་དུས་ནི་ད་ལོ་80་ཙམ་རེད་ཤི་ར་ཡ། ལོ་ཆེན་པོ་ཡིན་དུས་ནི་པཱ་ལགས་ལྟ་ངན་དགོས་ར་ཡ། པཱ་ལགས་ལྟ་ངན་ཡིན་དུས་ནི་ད་ང་རང་གཉིས་ཀྱི་ནི་མི་གཅིག་ལས་ཀ་བཞག་འོ་རེད་ལ་ཟེར་ར་ནི་པཱ་ལགས་ལྟ་འདི་འོང་མ་སྲིད་ང་བསམ་བློ་དཔེ་བཏང་ཡིན་དུ་ར། ནི་ཁོ་རང་འགྲོ་རྗེས་མ་ནི་ད་དམག་མི་འཛུལ་ལོ་16་ནས་དམག་མི་འཛུལ་རྒྱུར་འདུག་ཡ། འཛུལ་དུས་ནི་ད་ལོ་དགའ་རུ་འགྲོ་ས་ར་ད། ལོ་དགའ་རུ་འགྲོ་ས་དུས་ནི་སོ་སོ་ལ་མ་འོངས་པ་ནི་རྒན་ཕོ་ར་ཡིན་ན་རེད་ག་རེ་ཡིན་ནའི་ད་ཅིག་ཐོབ་ཐང་ག་རེ་རག་རྒྱུ་ཡིན་ནའི་ར་ཏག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 ་ད་ར་ར་རིན་འགྲོ་སྐབས་ལ་ར་ནི་ལས་ཀ་བཞག་ན་ཡག་པོ་ཡོད་མ་རེད། ད་ང་གཞི་ནས་འགོ་བཙུགས་སོང་ར། འགོ་བཙུགས་ཟིན་དུས་མི་འདོད། ཨ་ནི་ད་བསམ་བློ་མང་པོ་ཞིག་བཏང་ཡོད་ར། ཨ་ནི་ཁོང་རང་གི་སྤུན་ཀྱག་མང་པོ་ཡོད་རེད་ར། ཡོད་ར། ཨ་ཁུ་ཨ་ནེ་མང་པོ་ཡོད་ར་ཡ། ཨ་ནི་འོ་དེ་ཚོ་ཡིན་ནའི་གི་ད་ཨ་ཙི་མནའ་མ་དེ་ད་བསྡད་མི་འདུག་འགྲོ་བསམ་གི་རེད་བསམ་སོང་། ཨ་ནི་བསམ་བློ་མང་པོ་བཏང་ནས་ངས་ད་ངའི་ལས་ཀ་བཞག་དགོས་ལབ་ཡིན་པ། ང་ལས་ཀ་འགོ་བཙུགས་ས་རེད། ང་མ་འོངས་པ་ག་དུས་ཡིན་ནའི་གི་ལས་ཀ་བྱེད་ཆོག་རེད་ལབ་ཡིན་པ། ཨ་ནི་འདི་ལས་ང་ལས་ཀ་བཞག་ལས་ཀ་བཞག་དུས་མི་འདོད་ད་པི་རིན་སི་པལ་ལ་ཡོད་ར། སློབ་སྤྱི་འགྲམ་འགྲོ་དུས་ང་ལས་ཀ་བཞག་ཡིན་ལབ་དུས་ར། སློབ་སྤྱི་གིས་ཨ་རེ་ཏུམ་པ་གལ་ནི་ཧོ་ལབ་སོང་ཡ། ག་ལ་ན་རྒྱ་གར་གཞུང་གི་ལས་ཀ་རག་ཡ་དཔེ་ཁག་པོ་ར། ཨ་ནི་ཉི་མ་སི་ཅན་སི་ར། འོ་ཕྱིས་སུ་ད་སམ་བྷོ་ཊ་སམ་བྷོ་ཊ་ཡིན། རྒྱ་གར་གཞུང་གི་ལས་ཀ་རག་ཡ་ཁག་པོ་ཡོད་དུས་མི་འདོད་ཏུམ་པ་གལ་ནི་ཧོ་འགྲོ་ལབ་ཟེར་ར་ཡ། ཨ་ནི་ད་ང་ལས་ཀ་བཞག་ཡིན་ལབ་པ། ཨེ་འདྲ་ཡིན་དུས་ད་ཨ་ནི་ཁོ་རང་ཁྱེད་ལ་ཡ་ཡོད་མ་ར་ཨེ་འདྲ་ཞིག་ལས་ཀ་བཞག་རེད། ཨ་ལས་ཀ་བཞག་ནས་ཡར་འགྲོ་ཨ་ནི་འདི་རྗེས་ནས་ཁོ་ཚོ་པཱ་ལགས་ཞབས་ཕྱི་ཞུས་ནས་བསྡད། ཨ་ནི་ཁོ་ཚོ་པཱ་ལགས་ལོ་ཆེན་པོ་ཡིན་དུས་ཨ་ནི་ག་ནས་ཨ་ནི་ལོ་ཁ་ཤས་ནས་ཁོ་ཚོ་པཱ་ལགས་གྲོངས་སོང་། ཨ་ཁོ་ཚོ་པཱ་ལགས་གྲོངས་ནས་ང་ལོ་གཅིག་ཁོ་ཚོ་ལོ་མཇུག་ཚར་ཚར་བར་དུ་ཁོ་ཚོ་ནང་བསྡད། ཨ་འདི་ནས་ལོ་མཇུག་ཚར་ནས་ཏག་ཏག་ང་ཚོ་གཞིས་ཆགས་ལ་ཨ་ནི་ས་མིག་སྟོང་པ་འདུག་ལབ་ས། སྟོང་པ་ཡིན། དེ་དུས་ང་སློབ་གྲྭ་སླེབས། ཨ་ནི་ཁོ་ཚང་མ་ད་ཡོད་ར་སློབ་གྲྭ། ས་མིག་སྟོང་པ་འདུག་ལབ་དུས་ནི་ང་ད་འདིར་བཞག་ད་ལས་ཀ་བཞག་ནས་ད་ང་ཁོ་ཚོ་ནང་བསྡད་རོགས་ཡ། རྗེས་ནས་ཁོ་ཚོ་པཱ་ལགས་གྲོངས་ཚར་ནས་གི་དགའ་རོགས་བསྡད་ར། ང་ད་ལྟ་བུ་དེ་ཁོག་པ་ནང་ཆགས་ཕྱིན་ཁོ་ནང་བསྡད་དུས་མི་བསྡད། ནི་ཨ་མ་ཡ་ང་ད་སྤུ་གུ་སྐྱེ་རོགས་པ་བྱེད་ཤག་ཨ་མ་ཡ་སླེབས་ཤག་ད་ང་ཚོ་བསྡད་ས་དེ་ནར་ཀ་འདྲ་ལ་ཡོད་ར། ཤིམ་ལ་གི་ཆུ་གསུམ་ལམ་ཁར་ཡོད། བསྡད་དུས་མི་བསྡད་ཨ་མ་ཡ་རོགས་པ་བྱེད་ར་སླེབས་ཤག་ད་ང་སེམས་ནང་ལ་ད་ང་ལས་ཀ་བྱེད་ཀྱི་ཡིན་ལབ་ཡ་དེ་གི་དེ་དཔེ་ཡོད་ར། ད་ང་ལ་ཡོད་ཡ་ད་ད་ལྟ་སི་ཅུ་ཨེ་ཤན་ལབ་ཡོད་ར། ད་ག་ལ་གནས་སྟངས་ཅིག་འཕྲད་ནས་ནི་ང་ལས་ཀ་བཞག་དགོས་ཐུག་ར། ཡིན་ནའི་ངའི་སེམས་ནང་ལ་ང་ལས་ཀ་བྱེད་དགོས་བསམ་བསྡད་ཡོད་ར་ཡ། ད་དེ་འདྲ་བྱས་ནས་མི་འདོད། ད་ང་ད་ཉག་རེ་གི་རྨི་ལམ་ག་རེ་བཏང་གི་རེད་ལབ་ན་ར། སྤུ་གུ་རུ་ཁྲིད་བསྡད་ཡོད་འགྲོ་ད་ར། སྤུ་གུ་ལ་དུག་ལོག་ཡོད། ད་དུས་ཆེན་ཁག་ལ་དུག་ལོག་ཡོད། དུག་ལོག་ག་ཚོད་ཡོད་ན་ཡོད་ཚར་ཡ་མེད་ཡོད་འགྲོ་ད་ར། ཨེ་འདྲ་འགྲོ་མཚམས་མཚམས་ང་རྒྱ་ལུ་བཏང་བསྡད་རེད། རྒྱ་ལུ་ཚ། ཨ་མ་ཡིན་ལ་སོ། རྒྱ་ལུ་བཏང་ཨེ་འདྲ་བྱེད་ཀྱི་ད་ར། ད་ཨ་མ་འགྲམ་དུ་ཡིན། ང་གཉིས་སྒོ་ཨེ་འདྲ་ཞིག་ཉར་བསྡད་ཡོད་ད་ར། ཅིག་རྒྱ་ལུ་རྒྱག་ཡ་ཚང་མ་ཚར་ར་ཡ། ཀྱེ་ཀྱེ་བོད་པ་རྒྱ་ལུ། ཨ་མ་ང་གཉིད་ཚད་ད་ང་གཉིད་ཚད་ཡོད་ར། ཨ་མ་ང་གཉིད་ཚད་ཁྱོད་རྒྱ་ལུ་ཡག་ཁྲལ་བཏང་གི་འདུག་ལེ། ཨ་མ་ཡིན་ལ་སོ། ངོ་དེ་ལ་ནི་ཨ་མ་ང་གཉིད་ཚད་ཀྱི་མ་རེད་ར་ཡ། གཉིད་ནང་ལ་རྒྱ་ལུ་བཏང་ཚང་མ་ཞིག་ལ་སོ། རྒྱ་ལུ་བཏང་གི་རེད། ད་ངའི་སྤུ་གུ་ལ་འཁྲབ་ཅིག་ག་ན་སེམས་གཏིང་ནས་ང་ལས་ཀ་གཞན་འདོད་ཡོད་བྱེད་དགོས་བསམ་བསྡད་ཡོད་ར་ཡ། ངོ་དེ་གི་མི་དེ་རྨི་ལམ་ཡན་ཆད་ཚང་མ་འོ་དེ་སྐྱིད་ཡོད། རྨི་ལམ་མང་ཆེ་ཐོ་རངས་བཏང་གི་ར། ཨ་མ་ཧ་གོ་གི་རེད་ད། ངས་དུག་ལོག་ཡོད་ཨེ་འདྲ་བྱས་པ་ད་ཨ་མ་ཧ་གོ་མ་ར། ཡིན་ནའི་རྒྱ་ལུ་བཏང་ཁ་ནས་ཁྱོད་ཡག་གྲས་བཏང་གི་འདུག་ལེ་ར། ང་གཉིད་ཚད་མེད་ལེ། ང་དཀའ་ལས་ཁག་པོ་འདུག་མི་ནང་ལ་ཨ་དེ་ནི་འོ་ཁ་ཐུག་བར་ཕྱིན་རྒྱ་ལུ་བཏང་བསྡད་ཡོད་ར། ད་དེ་འདྲ་བྱས་ནས་མི་འདོད། ཨ་ནི་རྗེས་ནས་ས་མིག་སྟོང་པ་དེ་ནི་ང་ཀོ་ལི་གྷལ་ལས་ཀ་བྱེད་ར། ཨ་ནི་སྐལ་བཟང་ཉི་མ་པེ་ཅིན་དེ་དུས་འཛིན་གྲྭ་10པ་ཡིན་ཟེར། ཁྱོད་ག་ཚོད་ཡིན་ན། ང་བརྒྱད་པ་རེད། བརྒྱད་པ། བརྒྱད་པ་རུ་བྱེད་ཀྱི་ར། ཨ་ནི་རུ་བྱེད། མིག་དམར་འཛིན་གྲྭ་ལྔ་པ་རེད། མིག་དམར་ཟེར་ནི་འཛིན་གྲྭ་ལྔ་པ་རུ་བྱེད། ཨེ་འདྲ་རུ་བྱེད་བྱེད་ང་ལོ་10དེ་ལས་ཀ་བྱེད་ར། ཨ་ནི་དེ་བས་ཆོས་རྒྱན་ག་ལས་ཀ་བྱེད་རེད། ད་དེ་དུས་བྱིས་པ་རྒྱལ་ས་ར་གཉིས་པ་ནས། ད་ང་ད་ལས་ཀ་གཅིག་བཞག་ས་ན་སྒོ་ནས་འཛུལ་དུས་ཨ་ནི་ད་ང་ཚོ་གི་ནམ་རྒྱུན་གྱི་དེ་ནང་འཛུལ་ཡ་ཡོད་མ་ར་ཡ། ཨ་ནི་ངའི་མཉམ་དུ་ལས་ཀ་འཛུལ་མཁན། ལས་ཀ་འཛུལ་མཁན་ཚང་མ་ར་འདི་ག་རེ། ཁོ་ཚོ་ཚང་མ་ཨ་ནི་པར་མ་ནེན་ཊི་གཏན་འཇགས་ཆགས་ས་ར། གཏན་འཇགས་ཆགས་ས། ད་མི་གླ་ཆ་ཆེན་པོ་ཆེན་པོ་ས་དེ། ད་ང་ཡོད་ཨ་ནི་ཆོས་རྒྱན་རེད། ཆོས་རྒྱན་ག་ལས་ཀ་བྱེད། ཀོན་ཊེག་ཅར་ག་ལས་ཀ་ད་ལྟ་ཡི་ད་ར་རེད། ལོ་ཐོབ་ན་འགྲོ་ནས་རང་ཚོ། ཨ་ནི་ལོ་10འགྲོ་བ་བྱེད། ངས་ཀོ་ལི་གྷལ་2006ནས་ལས་ཀ་བྱེད་ར། 2006ནས་ཨ་ནི་མུ་མཐུད་ད་ལྟ་བར་ལས་ཀ་བྱེད། ད་འདི་སྔོན་ནས་ང་2001ནས་ལས་ཀ་འགོ་བཙུགས་ར། ད་ཧུན་སུར་ལ་ལས་ཀ་དང་པོ་ཧུན་སུར་རག་ལ་ས། 2001རེད། ད་འདིར་2006ནས་ད་ལྟ་བར་ལ་ཨ་ནི། འདི་ཡིན་ནས་ཀྱི་ད་ང་སྤྱི་བཏང་ནི་ད་ངེད་ཀྱི་ལས་ཀ་སོ་སོ་སེམས་ནས་ལས་ཀ་བཞག་ཡིན་ལས་ཀ་བྱས་མ་གཏོགས་ད་ར། སོ་སོ་གི་ག་ལོ་རེད། འདི་ལས་འདི་ནང་ལ་ར། དགེ་རྒན་པར་མ་ནེན་ཊི་ལས་ར་རེ་གུ་ལར་གྱི་དགེ་རྒན་ཡོད། གཏན་འཇགས་ཀྱི་དགེ་རྒན་གྱི་འདི་ཡོད་ས་མ་རེད། ང་ལ་ཁ་ཆེ་ན་ན་ང་ལས་ཀ་འོ་ལས་ལ་ཡོད་ས་མ་རེད། ཁ་ཆེ་ན་ང་འདི་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ར། ཨ་ནི་ང་ད་ཡང་རེ་གུ་ལར་གྱི་འདི་ག་ར་གཏན་འཇགས་ཀྱི་ཡང་འདི་ཡོད་རེད་ལ་སོ། ཨིན་ཊར་བིའུ་ཡོད་རེད། ཤོག་ལ་འདི་ལྡི་ལིར་འགྲོ་རེད་ང་། འགྲོ་དེ་ལས་ཀ་བྱེད་ཀྱི་བྱེད་འགྲོ་དུས་ཨིན་ཊར་བིའུ་སྤྲད་ཚང་མ་ཚར་ད། ད་མ་གྲུབ་འབྲས་འདི་ཀླད་ཀ་ལ་མོ་ད་ང་ཚོ་གི་ཕ་གི་གི་འདི་ཡོད་ར། ང་ཚོ་ག་ལ་ཡོད་རེད། ཌའི་རེག་ཊར་ལ་ཡོད་ར། ཨ་ནི་CDC་ཌའི་རེག་ཊར་འདི་ཁོ་རང་རོ་འདི་ལ་ཕེབས་འདུག་མ་སུ་རི་སློབ་གྲྭ་ལ་ཕེབས་ནས་ཨ་ནི་གཟིགས་སྐོར་རུ་ཅིག་ཕེབས་ཡིན་ས་ར། ཁོ་རང་ལ་འདི་ཧར་ཊི་ཨ་ཊེག་བྱུང་ནས་ཨ་ནི་གྲོངས་འདུག་འདི་བྱས་ནས་ཨ་ནི་བོད་པ་དགེ་རྒན་ད་ཨིན་ཊར་བིའུ་དེ་ནང་འཛུལ་ཞུགས་བྱེད་མཁན་བརྗོད་ར། སུ་གཅིག་ལ་ལས་ཀ་རག་ཡོད་མ་རེད། ད་ལྟ་ང་ཚོ་བུ་ཊི་ཡ་ལབ་འདུག་ཆོས་རྒྱན་རང་འཇགས་བྱས་བུ་ཊི་ཡ་ལབ་འདུག་བུ་ཊི་ཡ་དང་རྒྱ་གར་གྱི་མི་སེར་ཡོད་མཁན་བརྗོད་ར། འདི་ཚོ་ཆ་ཚང་ཅིག་ལ་ཡང་ལས་ཀ་གི་གཏན་འཇགས་ཀྱི་ལས་ཀ་རག་ད་ང་ཡང་རང་འཇགས་ཡང་ཆོས་རྒྱན་ག་ལས་ཀ་བྱེད་དེར། ཨེ་འདྲས་བྱེད་བྱེད་བྱེད་དེ་ནས་ཨ་ནི་ང་ཚོ་ད་ཀོ་ལི་གྷལ་གྱི་ག་ལེ་རེད། སློབ་ཕྲུག་དེ་ཉུང་རུ་ཉུང་རུ་འགྲོ། སྡེ་བ་དགེ་རྒན་གཉིས་ཡོད་ར་ང་ཚོ། གཉིས་ཡོད་དུས་སློབ་ཕྲུག་ཉུང་རུ་འགྲོ། ཨ་ནི་ཧུན་སུར་ལ་སྡེ་བ་དགེ་རྒན་མེད་པ་ཆགས་འདུག་རྒན་ལགས་འདི་གཅིག་ཕེབས་ཡིན་ས་ར། དེ་འདྲས་བྱས་ནས་ང་ཧུན་སུར་ལ་ཡང་ཧུན་སུར་རང་འཇགས་ལས་ཀ་རག་རེད། ཨ་ནི་ཧུན་སུར་ནས་ཨ་ནི་ང་ཚོ་རྒྱ་གར་གཞུང་སློབ་གྲྭ་འདི་ང་ཚོ་སམ་བྷོ་ཊ་གི་ཡར་རྩིས་ལེན་ནས་ཨ་ནི་ང་ཨོ་རི་ས་ལ་བཏང་ར། ཨོ་རི་ས་ལ་ཨེ་འདྲས་ཕྱིན། ད་ད་ལྟ་ང་ནི་ཨོ་རི་ས་ལ་ཚུར་སླེབས་ཕྱིན་ང་ད་ལྟ་བེ་ལ་ཀུ་པི་དགོན་ལ་ཐ་ལ་ལས་ཀ་བྱེད་བསྡད་ར། ཨ་ནི་འོ་འདི་འདྲས་འགྲོ་བྱེད་རེད། ད་ང་ག་ལ་འོ་ད་དམིགས་བསལ་གྱི་དམིགས་ཡུལ་ལ་ཤུགས་ཆེན་པོ་ད་མེད་ར། ད་ར། ད་ད་ལྟ་དུས་ཚོད་བརྗོད་ར། ད་སྔོན་མ་ཟློས་གར་དགེ་རྒན་འཛུལ་དུས་སྐབས་སུ་ལ་ད་ནང་མི་དཀའ་ངལ་དང་ད་དཔལ་འབྱོར་དཀའ་ངལ་དང་བྱས་ནས་གནས་སྟངས་དེ་འདྲས་ཞིག་གང་འཛུལ་ར་ཡ། ད་ལས་ཀ་ད་སློབ་གྲྭ་ལ་ལས་ཀ་བྱེད་རེད། ད་དེ་ནང་ལ་ཉམས་མྱོང་མང་པོ་བསགས་ཡོད་ར། ད་སྐད་ཡིག་སྒང་ལ་ཡིན་ན་རེད། རིག་གཞུང་སྒང་ལ་ཡིན་ན་རེད། གཞས་དང་ཞབས་བྲོ་སྒང་ལ་ཡིན་ར། ད་ད་ལྟ་དུས་ཚོད་དེ་ལ་ར་ད་ང་ཚོ་ཟློས་གར་དགེ་རྒན་ཅིག་ཡོད་ར། འོ་དེ་དུས་སྐབས་སུ་གཞས་དང་ཞབས་བྲོ་དང་ཅིག་སྤུ་གུ་སློབ་ཁྲིད་བྱས་དེ་གང་གི་གལ་ཆེན་པོ་འགྲོ་ཆགས་དེ་ད་འོ་འདི་རེད་རོ་ཡ། ད་སྔོན་མ་ཡིན་ན་ད་ང་རིག་གཞུང་ལ་དཔེ་ཉར་ཚགས་བྱེད་ཀྱི་ཡིན་ན་ཨེ་འདྲ་ཅིག་འཛུལ་རྒྱུ་མ་ར་ཡ། ད་ད་ལྟ་དེ་ར་ད་བསམ་བློ་འདི་ཕ་ར་ལ་ བརྒྱུད་རིམ་འདི་ནང་ལ་ད་ག་རེ་འགྱུར་བ་ཐེབས་སོང་། རེད། ད་ངོ་མ་ཡིན་ན་ད་ང་ད་ཁ་ལོག་ད་གཅིག་རག་ན་འགྲིག་གི་རེད་ལ་འགྲོ་ཡ་ར། ད་ཨོབ་ཤན་ལོག་ར། ད་གདམ་ག་རོ་ གདམ་ག་རོ་ཅིག་མེད་ནི་མི་འདུག་དེ་འདྲ་ཕྱིན་སོ་སོ་དམིགས་ཡུལ་རོ་ཅིག་མེད་ནི་ད་གཅིག་རག་ནི་དགའ་ནི་འགྲོ་ཡ་ཅིག་ར། ད་ཨེ་འདྲ་འགྲོ་དུས་ད་ད་ལྟ་བྱེད་དུས་ནི་ད་ང་ར་ལས་ཀ་བྱེད་ཡིན་དུས་ཨེ་འདྲ་མ་རེད་ཤག་བསམ་སོང་ར། གཞས་ཞབས་བྲོ་ལས་དེ་ཚང་མས་ཀྱི་ཤེས་དགོས་ཅིག་ད་ར། ཨ་ནི་སྤུ་གུ་སུ་ཡིན་ནི་ད་ཚང་མས་ཀྱི་དོ་སྣང་སྤྲད་དགོས་དེ་གི་ནི་ང་རང་གལ་ཆེན་པོ་ཞིག་མཐོང་ནས་ནི་ད། ཁ་རོག་སྔོན་མ་དང་མ་ཡིན་པ་ནི་སྤུ་གུ་ཚང་མ་ལ་གོ་སྐབས་སྤྲད་འཇོག་ར། ཚང་མ་ལ་མཉམ་གཞས་ཤིག་བཏང་ན་ག་ཚོད་མང་མང་ཨ་ནི་སྡིངས་ཆ་ག་ལ་ད་འགྲན་བསྡུར་རེད་ལབ་ན་ཨ་ནི་ཚད་གཞི་ཅིག་ཡོད་ར། མ་གཏོགས་ཚང་མ་ལ་གོ་སྐབས་སྤྲད་ར། གཞས་སྣ་ཞབས་བྲོ་ག་རེ་ཡིན་པ་ཡིན། ག་འདྲས་བྱས་ནས་གི་གོ་བ་ལ་ད་ང་ཚོ་ད་ཕོ་བྲང་ལ་འཁྲབ་པའི་འགྲོ་འཇོག་ར། སྤུ་གུ་ག་ཚོད་མང་མང་ཀློག་ཐུབ་ཐུབ་མི་འདུག་འཁྲབ་ཆས་མ་བཏང་ནས་ཁེ་མེད་ལ་ཡོད། ཁ་ཤས་ནང་ནས་ཚོན་ཁྲ་འདྲ་བོ་འདྲ་བོ་སྒྲིག་སྒྲིག་བྱུང་དུས་ལ་དེ་འདྲས་ཀྱི་ཨ་ནི་ག་ལ་ན་ད་སྤུ་གུ་དེ་ཚོ་ལ་མི་གི་ལ་འཁྲབ་པའི་གི་ད་ཚང་མ་ཆེས་འཁྲབ་མྱོང་མེད་ན་ད་མེད་འཁྲབ་དུས་གཅིག་ཏུ་ཨ་འདྲས་ད་ངོ་ཚ་ད་ ཚེ་ནང་ད་དེ་འདྲས་ལ་ཨ་ནི་གཞས་ཚིག་སྦྱང་ཡོང་དུས་ཨ་ནི་ད་འཁྲབ་མཁན་ད་སྤུ་གུ་ས་ཆ་ལ་སྤེལ་བའི་གཅིག་འཁྲབ་ཀྱི་རེད་དེ། མ་འཁྲབ་ཡས་ཚང་མ་གཞས་བཏང་མཁན་ལ་གཞས་བཏང་ནང་བཞིན་གཞས་ནི་གཞས་ཚིག་ནི་ད་ང་རང་ཚོ་གི་སོ་སོ་གི་ཕ་ཡུལ་ལ་བསྟོད་པ་ཡོད་རེད། ད་ག་རེ་ཡིན་ན་ཡོད་ར། ད་རྒྱལ་ཁབ་ཅིག་བོད་ལ་ན་ག་འདྲས་ཅིག་ཡིན་མེད་ད་ང་ཚོ་གི་ བོད་ཀྱི་གནམ་གཤིས་བོད་ཀྱི་ལོ་རྒྱུས་ འོ་དེ་འདྲས་ཚང་མ་ཡོད་དུས་ར། ཨ་ནི་ཨེ་འདྲས་ཡོད་དུས་མི་འདུག་ད་རྐང་བཙུགས་ནས་ང་ཚོ་བོད་དེ་དེ་འདྲས་ཡོད་ར་ད་ལབ་ན་ཉིན་ཁ་ཤས་ཉིན་དྲུག་མི་འདུག་ཡ་པོ་མ་ཅིག་ཨ་ཉན་དང་ཉན་དང་ལབ་ལ་ཨ་གཞས་ལབ་དུས་ཚང་མ་དགའ་ནས་བཏང་གི་ར། མདང་ཁ་ནས་བཏང་བསྡད་དུས། ཨ་ནི་རྗེས་ནས་འགྲེལ་བཤད་ཞིག་རྒྱག་གི་རོགས། ཨ་ནི་འདི་ལ་གཞས་འདི་བཏང་བྱེད་དུས་ཁོ་ཚོ་ལ་ཨ་ནི་གོ་རྟོགས་སྤེལ་འཇོག་ར། ད་ང་ཚོ་བོད་ཀྱི་ད་བོད་རྒྱལ་ཁབ་འདི་ག་འདྲས་ཡིན་མེད་ད་ག་ཅིག་ཡོད་ར། ད་ཨ་ནི་ཁ་ཤས་ཁ་ཤས་ཡང་ད་གཞས་ཁ་ཤས་ཁ་རང་བཙན་ད་དེ་འདྲའི་སྐོར་ལ་ཡོད་རྒྱུ་ད་ག་རེ་ཡིན་ནའི་གཞས་ཚིག་ཁ་ཤས་དགའ་བའི་གཞས་ཁ་ཤས་སྐྱོ་གླུ་ད་འདྲ་མི་འདྲ་ཡོད་དུས་མི་འདུག་ཨ་ནི་སྤུ་གུ་ཚོ་ལ་འདི་ཡི་གཞས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་གི་བོད་པའི་གི་ལོ་རྒྱུས་དང་དེ་འདྲའི་ཧ་གོ་ཡས་བྱོས་ར། ད་དེབ་ཀློག་ཤོག་གཅིག་ཀློག་ཤོག་ཁ་ཤས་ཡང་མ་ཀློག་ངེས་འདུག་གཞས་བཏང་ལ་ད་ཚང་མས་བཏང་གི་ར། ད་སྤུ་གུ་འདི་འདྲས་བྱས་ནས་ནི་ད་ང་རང་ཡིན་ནའི་གི་ད་སྔོན་མ་ད་ང་རང་ད་ཨེ་འདྲས་བྱས་ནས་འགྲོ་རྒྱུ་རེད་དེ། དེ་ཡིན་ནའི་གི་གཞས་ཞབས་བྲོ་ད་དངོས་གནས་བྱས་ན་ད་དགའ་ནས་འཛུལ་དགོས་ཡས་ཅིག་རེད་འདུག་འགྲོ་བསམ་སོང་། འདི་བྱས་ནས་ནི་གལ་ཆེན་པོ་འགྲོ་ཐོག་ནས་ནི་སྤུ་གུ་ལ་ད་འཛུལ་ཞུགས་བྱེད་ཀྱི་ར། ད་ཚང་མ་ལ་ནི་ད་གོ་སྐབས་སྤྲད་འགྲོ་བྱོས་ར། ད་ཨེ་འགྲོ་བྱེད་རེད། ད་ཁྱོད་ལས་འདི་ཁ་ཅིག་སྟོན་ མ་རེད་མ་རེད། ཉི་མ་ནི་ང་འདི་དྲན་པ་སོས་ཀྱི་འདི་ལ་ར། སྔ་མ་སྔ་མ་ང་ལོ་རྒྱུས་ཅིག་གོ་མྱོང་ཡོད་ར་ཡ། ཁ་ས་ད་ཨམ་ཆི་ཞིག་རེད་ལ་སི་ར་ཡ། ཨམ་ཆི་དེ་འདི་སྐབས་སུ་ལ་ད་སློབ་གྲྭ་སྐབས་སུ་ལ་གཞས་དང་ཞབས་བྲོ་དོ་སྣང་མ་ད་དོ་སྣང་རོ་ཡོད་ས་མ་ར་ཡ། ད་འདི་ག་ལ་ཨ་ནི་ད་ཨམ་ཆི་ཡོད་འདི་སྐབས་སུ་ད་ཕྱི་རྒྱལ་ཁག་དང་ལུང་པ་མི་རིགས་གཞན་པ་མང་པོ་མཉམ་དུ་ལ་ཅིག་ཁ་ལོ་རེད་ཨེ་འདྲས་འགྲོ་དང་ཡ། ཁ་སོ་རེད་སློབ་སྦྱོང་བྱེད་ག་འགྲོ་ད་ཨེ་འདྲས་ཉམས་ཞིབ་བྱེད་ག་འགྲོ་འདི་སྐབས་སུ་ལ་ཨ་ནི་དགོང་དག་ཐུགས་སྤྲོ་ཅིག་ལ་ཡ་ཨ་ནི་སོ་སོ་མི་ཚང་མ་སོ་སོའི་རྒྱལ་ཁབ་ཀྱི་གཞས་བཏང་ལ་ས་ཡ། གཞས་བཏང་དུས་སྐབས་སུ་ད་ཁོ་ཞིག་རྒྱལ་བ་གཞས་བཏང་ལ་ད་ཁོ་ནམ་རྒྱུན་གཞས་སྐོར་བཏང་གོ་མ་རེད། ཁོ་རྒྱ་གླུ་ཞིག་རྒྱ་གླུ་བཏང་ཡིན་ལ་ཡ་ཅོ། ད་རྒྱ་གླུ་ཆུང་ཆུང་ནས་ད་ང་ཚོ་སློབ་གྲྭ་ཞོགས་འཛོམས་སྐབས་སུ་བཏང་གོ་ར། སེ་ཡེ་ཤེས་རྒྱ་གླུ་བཏང་དེ་འདྲའི་ངོ་ཚ་སི་ལ་ཡ་ཅོ་ར། ད་འོ་དེ་གི་ད་གཞས་དང་སོ་སོའི་རྒྱལ་ཁབ་ཀྱི་ད་ལུང་པ་གི་གཞས་ད་ཡོད་མང་པོ་ཡོད་ར། ད་འོ་དེ་འདི་མཉམ་དུ་ད་གལ་སྲིད་ཅིག་ཤེས་བ་ཡིན་ན་ཁོ་ཁོ་ག་ཆེན་བཏང་ཡོད་ར། ང་ཚོ་རྒྱལ་ཁབ་ཀྱི་གཞས་དེ་འདྲས་ད་ཁོ་དེ་བཏང་མ་ར་ནི་ཡ་རྒྱ་གླུ་བཏང་ཡིན་ལ་ཡ་ཅོ། དེ་འདྲའི་ངོ་ཚ་སི་ལ་ཡ་ཅོ་ར། འོ་འདི་ང་དྲན་ཟེར་བ་འདུག་གས་ལ་དེར་ང་བ་དེ་བསམ་བློ་ནང་འདི་འདྲ་རོ་བྱས་མ་རེད། ད་ཨ་ཏི་ཤི་ལ་ཡིན་པ་སྤུ་གུ་ཚང་མ་ལ་གོ་སྐབས་ད་སྤྲད་ཀྱི་ཡོད་ལ་འདི་ཚོ་གོ་སྐབས་སྤྲད་དེ་དཔེ་གལ་ཆེན་པོ་འདུག་ཡ། འོ་དེ་ཨ་ནི་གོ་སྐབས་སྤྲད་དེ་ག་ཅན་གལ་ཆེན་པོ་རེད་ཤི་ལ་ན་ཡ། ད་ང་ཡ་ཨ་ཏི་ཤི་གི་དགེ་ཕྲུག་ཆགས་དུས་སློབ་ཕྲུག་ཆགས་དུས་དགེ་ཕྲུག་ལས་རེད་སློབ་དགེ་ཕྲུག་ལས་ར། ང་དེ་ང་ད་ཟློས་གར་གྱི་ད་ཟློས་གར་དགེ་རྒན་གྱི་ལམ་ཁ་ལ་ཡོང་བ་དེ་ནི་ཨ་ཏི་ཤི་བརྒྱུད་ནས་སླེབས་ཀྱི་རེད། འོ་དེ་རེད་ཡ། ཉི་མ་ཡན་ད་གཞས་དང་ཞབས་བྲོ་དབྱིངས་ཡོད་ར་ཡ། གཞས་དང་ཞབས་བྲོ་དབྱིངས་ཡོད་ཅིག་ང་ཟློས་གར་ལ་འཛུལ་ཡས་ལས་ཐབས་ཤེས་བཏང་བྱས་རེད་ཡ། དྲན་པ་སྲིད་དང་ཉི་མ་ཟློས་གར་ལ་ཚོགས་མི་རང་བྱས་ཀྱི་བྲིས་པ་ལ་ཡ། འོ་དེ་འདྲས་ཀྱི་འཛུལ་ཡས་ཐབས་ཤེས་བཏང་བྱས་ནས་ཚུད་ཡོད་མ་རེད་ཡ། ཡ་འདི་རྗེས་ལ་ཨ་ནི་ཟློས་གར་ཡིན་ཅོ་ནང་ལ་འདི་བྱས་ར་ཡ། འོ་དེ་ད་ཨ་ཏི་ཤི་ཁོང་ཚོ་ཨེ་འདྲས་མང་པོ་ང་ཚོ་ལ་ཅིག་གོ་སྐབས་སྤྲད་ཡས་ན་རེད། འདི་ཅིག་གོ་རྟོགས་སྤེལ་ན་རེད། འདི་ག་མང་པོ་བྱེད་དུས་ནི་དབྱིངས་ལི་དང་རང་བཞིན་འདི་མ་དང་པོ་ནི་སོ་སོ་དབྱིངས་ཡོད་ར། འདི་སྒང་ལ་ཅིག་ལམ་སྟོན་བྱེད་མཁན་ཞིག་ཡོད་ན་རོ། ཨ་ནི་ད་ཉིན་ཅིག་ཨ་ཏི་ཤི་ཁོང་ཚོ་སྐབས་སུ་ད་ཡོད་མ་རེད་ལ་ས། ད་ང་ཚོ་སྐབས་སུ་ལ་ནི་ངའི་དགེ་རྒན་ཆགས་བསྡད་རེད་སློབ་གྲྭ་སྐབས་སུ་ལ་ཡ། འོ་འདི་གི་ཡང་ཅིག་ཟློས་གར་དགེ་རྒན་ཡོང་སྟངས་འོ་འདི་རེད་རོ་ཆགས་བསྡད་ར་ཡ། ཨ་ལས་ད་འོ་འདི་རེད་དང་། ད་འདི་འདྲས་རེད་འདུག་ད་ང་རང་དབྱིངས་མེད་ལབ་ནས་གི་ཡང་ད་ཡང་གཟིགས་མོ་བ་ཚོ་བསམ་སྲིད་ར་ཡ། ད་འདི་ནི་དབྱིངས་མེད་ལབ་ཀྱི་དཀོན་མཆོག་སློབ་གྲྭ་ག་འདྲས་བསླབ་ཀྱི་ཡོད་ན་རོ་ཅིག་ཡང་སེམས་ཁྲལ་དང་ཡང་ཐུགས་ཁྲལ་དེ་འདྲས་གནང་སྲིད་རོ། ད་སོ་སོ་གི་ད་དབྱིངས་མེད་ལབ་ནས་གི་དམིགས་བསལ་དབྱིངས་མེད་ད་མ་ད་གོ་སྐབས་མ་རག་རོ། འདི་གི་ད་སྤྱི་བཏང་དགའ་བོ་ད་ཡོད་རོ། ཨ་ནི་ད་སོ་སོ་ལས་འགན་ཅིག་སྤྲད་ཚར་དུས་ཡིན་ན་ག་རེ་ཡིན་ནའི་གི་ད་བྱེད་ཀྱི་ཡིན་ལབ་བརྗོད་ར། ད་ང་ར་སྤྱི་བཏང་ག་ཚོད་མོ་ག་ཚོད་ལེ་ལོ་ཡོད་ན་ར། ནང་གལ་ཏེ་ད་ཟླ་བ་གཅིག་མ་ཆགས་ནས་སུ་ཅིག་ག་ཡོད་མ་རེད། ཡིན་ནའི་སློབ་གྲྭ་ལབ་དུས་ད་ག་རེ་ཡིན་ནའི་གཙང་མ་ཡིན་ནའི་ཉར་ར་ད་སྤུ་གུ་ལབ་པའི་འགྲོ་ཅིག་ཡོད་ར། འོ་དེ་འདྲས་ཨ་ནི་ད་ང་རང་ཁ་ལོར་ཨ་ནི་ འདི་འདྲ་ཕྱིན་ད་སོ་སོ་གི་ཉི་མ་གཡོ་སྒྱུ་ཆེ་མེད་པ་དོན་ལབ་ཀྱི་ཡོད། ཨ་ནི་ད་མི་འདི་ཚོ་ལབ་ཡོད་ད་རྒན་ལགས་ཁྱོད་དངོས་གནས་ཁོ་རང་ཡ་ཡོད་ཁྱད་པར་འདུག་ཅིག་འདུག་མང་པོ་ལབ་ཡོད་ར། ང་གཟུགས་པོ་ཚང་མ་ར་སེམས་ཚང་མ་ཚ་ལིང་ལིང་བྱེད། ང་དམིགས་བསལ་འདི་འདྲའི་ཁྱད་པར་དང་འདི་འདྲ་མེད་ར། ཨ་ནི་ང་དེ་འདྲའི་ཁྱད་པར་མེད། ཨ་ནི་རྒན་ལགས་གཅིག་ད་ར། ཨ་ནི་ཁྱེད་རང་ད་མཁས་དབང་རེད་ཤག་ལབ་ནས་གསུངས་སོང་ད་ར། ང་ཚོ་དགེ་ཆེ་ལགས་གཅིག་གིས་ར། སློབ་གྲྭ་ད་སློབ་གྲྭ་མང་པོ་སྐོར་ར་རྒྱག་ར། སློབ་གྲྭ་གཅིག་གི་དགེ་ཆེ་ལགས་ཨེ་འདྲ་གསུངས་སོང་། སྐུ་མཁྱེན་ང་ནི་དེ་འདྲའི་མཁས་དབང་དེ་འདྲ་མེད་ལབ་ཡིན་པ། མར་ས་རྒན་ལགས་ཁྱེད་རང་ག་རེ་ལབ་པ་ཡིན་ན་སྤུ་གུ་ཤེས་ཀྱི་འདུག་ད་དེ་འདྲའི་ལབ་དུས་མི་འདོད། ང་ད་སེམས་པ་ཚང་མ་ཚ་ལིང་ལིང་། ང་དེ་འདྲའི་གི་མཁས་པ་དང་ཨེ་འདྲའི་གལ་པོ་ཞིག་མེད་ར། ད་ག་རེ་ལབ་ན་ར། ད་ང་ལ་ག་རེ་ལྟ་སྲོལ་ལབ་ན། ད་ང་རང་རེད་ད་ར། གཡོ་སྒྱུ་མེད་པ་ཐོག་ནས་ར། ད་ཚོགས་ཐེངས་ག་འདྲས་བྱས་ན་ཉི་མ་གཅིག་ཚོགས་ཐེངས་གཡོ་སྒྱུ་མེད་པ་ཐོག་ནས་ད་ཐིགས་པ་བསགས་པའི་རྒྱ་མཚོ་ལབ་ནས་ར། ད་སོ་སོ་ཉོབ་ན་ཡང་སོ་སོ་ལས་ངན་དེ་ད་ཧུར་ཐག་འབད་ཐག་བྱེད་ཀྱི་ལ། ད་སྒྲ་སྙན་སྤྲོད་ཡས་ཡིན་ན་ད་སོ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 ་གི་བགོ་བཤའ་རོ་ཞིག་བརྒྱབ་ནས་ད་ཚོགས་ཐེངས་ཞེ་དྲག་ཡོད་མ་ར། ཟློས་གར་ལབ་དུས་ཙམ་པ་ལ་བདུན་ཕྲག་གཅིག་ནང་ཚོགས་ཐེངས་གཉིས་མ་ཞིག་ཡོད་མ་རེད། ཉུང་ཤོས་རོ་རེད་ཚོགས་ཐེངས། བདུན་ཕྲག་གཅིག་ནང་ཚོགས་ཐེངས་གཉིས་ཡིན་ན་ཚོགས་ཐེངས་གཅིག་དེ་ལ་ར་གཅིག་གཅིག་ཚོགས་ཡ་ར་གཉིས་གཉིས་ལབ་ན་ར། བདུན་ཕྲག་གཅིག་ཚོགས་ཐེངས་གཅིག་ད་དེའི་ཚོགས་ཐེངས་གཞན་པ་དེ་སྐབས་ལ་གཅིག་ཚོགས་ན་བདུན་ཕྲག་གཅིག་ང་འཛིན་གྲྭ་གཅིག་ལ་སློབ་གྲྭ་གཅིག་འགྲོ་ཡ་ཡོད་མ་རེད། བྱེད་སྒོ་ཁག་མང་པོ་རོ་གླིང་དང་ཀྱི་མ་ཀྱི་མ། ཡིན་ནའི་གི་ར་ད་ག་འདྲའི་ཚོགས་ཐེངས་ཉུང་ཉུང་ཡིན་ན་རེད། མང་པོ་ཡིན་ན་རེད། ག་འདྲ་ཡིན་ནའི་གི་ད་སོ་སོ་གི་ར་སྐྱོར་དེ་ད་བེད་སྤྱོད་བཏང་། ཨ་ནི་དགེ་རྒན་ཁ་ཤས་མེད་པ་ཡིན་ན་ང་ཚོ་ལ་ཨ་ནི་དེ་འགྲིག་གི་རོ། ཨ་རེན་ཇི་མེན་ཊི་ཚོགས་ཐེངས་སྤྲད་དུས་མི་འདུག་ཨ་ནི་དེ་ཚོ་སྐབས་ལ་ཡིན་ན་རེད། ཨ་ནི་མཚམས་མཚམས་ད་ཞོགས་ཀས་སྔ་པོ་སླེབས་ནས་ར་སོ་སོ་གི་ཞལ་འདོན་གྱི་ཏ་རེ་སྐབས་ཡིན་ན་རེད། ཡང་སློབ་གྲྭ་གྲོལ་ནས་ཡིན་ན་རེད། ཨེ་འདྲ་བྱས་ནས་དེ་འདྲའི་དེ་འདྲའི་བསླབ་ནས་ར། ཨ་ནི་སྤུ་གུ་ལ་ད་གང་ལྟར་མ་ལྟར་སྤུ་གུ་ལ་ད་ཨ་ནི་ཨོ་ཞིག་ཨ་ནི་ད་ཐིགས་པ་བསགས་རྒྱ་མཚོ་ད་གཡོ་སྒྱུ་མེད་པ་ཐོག་ནས་བསླབ་བསླབ་བསླབ་བྱེད་ར། དམག་ས་དུས་མང་པོ་རུ་ཆགས་ཀྱི་འདུག་ཨ་ནི་མི་མཐོང་དུས་ཨ་ད་རྒན་ལགས་འདི་ད་ཞུ་བསླབ་བྱ་འགྲོ་ཞུ་ཅིག་གི་དཀའ་ལས་རྒྱག་ས་མ་རེད། ད་ང་ག་རེ་ལབ་ན། ཨ་ནི་སོ་སོ་སོའི་ལས་ཀ་བྱེད་སྟངས་མ་འདྲ་ཡོད་ར། ཡང་ཁ་ཤས་ཡང་སྐྱེ་མཚམས་ད་དུས་ཆེན་གཅིག་སླེབས་འགྲོ་ཡོད་ན་གཞི་ནས་ལབ་པས་བརྗོད་ར། ང་མ་ཡིན་པ་བྱས་འགོ་བཙུགས་དུས་ནི་ད་ག་རེ་ཡིན་ནི་ཅིག་བྱེད་ཏིས་ཏིས་ཏིས་ཨེ་འདྲ་རེ་བ་ཅིག་སྤུ་གུ་ལ་རྐང་པ་རྒྱག་སྟངས་ཡིན་ན་རེད། འགྲོ་ཅན་ཨེ་འདྲ་སྦྱོང་བརྡར་ཏིས་ཏིས་ཏིས་ཨེ་འདྲ་བྱིན་ཀྲིག་གི་ཀྲིག་གི་ཀྲིག་བྱས་ཨ་ནི་དམག་ས་ནས་ཨ་ནི་ད་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་འདི་ལ་མི་འདི་ཚོ་ཧང་སང་དུས་མི་འདུག་ཨ་ནི་ཁྱོད་ཅིག་ལབ་རོགས། ཨ་ནི་ང་ནི་ཚིག་འདི་བོད་བར་ཁ་ནས་བོད་བར་ང་ཞེ་ངན་འགྲོ་བྱེད་དུ་མི་འདུག་ཚ་ལིང་སྙིང་ཚ་ལིང་ལིང་བྱེད་དུ་ར། ཁོ་ཅིག་ང་དེ་འདྲ་མེད་ལབ་ཡོད། ཨ་དེ་འདྲ་འགྲོ་བྱེད་རེད་ད། ལགས་སོ། ཨ་ནི། ད་དེ་རིང་ལྟད་མོ་འདི་ཏོག་ཙམ་ཡུན་རིང་པོ་ཆགས་ཡོད་ད། ད་རྣམ་པ་ཚོ་ད་ལྟ་བར་དུ་དེ་རང་འཇགས་ཡོད་ན་ར་དཔེ་ཡག་པོ། དཀྱིལ་མ་ནས་བྲོས་འགྲོ་ངེས་པས་ན་ཨ་ར། ད་ང་ཚོ་གཉིས་གྲ་སྒྲིག་མེད་པ་ཐོག་ནས་ད་སོ་སོ་གང་བསམ་པ་དེ་བཤད་རྒྱུ་ར། ཡང་འདི་ལ་ཡང་ནོར་འཁྲུལ་དང་ཨེ་འདྲ་ཡོང་སྲིད་ར། ཁ་ཤས་ཡང་མ་གང་ཡོང་སྲིད་ར། ཡང་ཅིག་སྐད་ཆ་ཙན་དེ་ཁ་ཤས་ལ་ར། ཚིག་ཐོན་མེད་འགྲོ་ད་ང་གཅིག་འདི་ལ་བཅུག་གི་སྐུ་མཁྱེན། ཁ་སང་ངེད་ཀྱི་འདི་མགོ་ལ་བྱོའི་སྐོར་འདི་ར། མི་མང་པོ་ཞུ་ལྟ་ཞིག་ལྟ་འདུག་ང་གཅིག་གི་འཚེར་ངེས་འགྲོ་ཞིག་ཙང་རྗེས་མ་ང་འགྲོ་ར། ད་འདི་དཀོན་མཆོག་སྐྲ་ནི་མི་འདུག་ཟེར་ནས་ཞུ་སྐྱེ་གི་ལགས་ཟེར། ང་ད་ག་རེ་ན་ན་འདི་ངས་ནི་ཞུ་བ་ན་ཞིག་ང་སྐྲ་འདི་འདྲའི་མང་པོ་བུད་ས་ཡ། ད་ད་འདི་ཚོ་ད་ལྟ་ཤི་ནི་སྐྱེ་ར་ད་ར། ཅི་ད་ང་ལ་ད་ལྟ་སྐྲ་ཡོད་མ་རེད་ད་ཡ། རྗེས་མ་ང་དངོས་སུ་མཐོང་དུས་བསམ་པ་ཨ་ད་འདི་ནི་སྐྲ་ཞུ་གི་སྐྲ་མོ་རང་སྐྲ་མེད་པ་འདི་རྫུན་མ་བཤད་བསམ་སྲིད་ར། འོ་དེ་ང་རྗེས་ནི་བསམ་བསྡད་ར་ཡ། ཁ་ལོར་བསམ་བློ་འཁོར་ར། ཨོ་ད་མི་འདི་ཚོ་ང་ལ་ཨེ་འདྲས་བསམ་གྱི་རེད་བསམ་པའི་འཇོག་ང་སྐྲ་ཞི་ནི་སྐྱེ་ཡོང་གོ་ད་ར་དེ་མ་ར། མི་ཁ་ཤས་ཅིག་དྲི་བ་བསྐུར་ཤག་འགྱིག་དམ་སྣུམ་འགྱིག་དམ་སྔོན་པོ་དེ་རུ་བས་ལ་ཀ་མེན་ཊི་ནང་ལོག་ར་ཡ། སྣུམ་འགྱིག་དམ་སྔོན་པོ་དེ་ར་བྱུག་ན་ད་འགྲིག་གི་ཡོད་རེད། ཁོ་ཀོ་ཀོ་ནཊ་གི་སྣུམ་ར་ཡ། སྣུམ་རེད་དེ། ཡིན་ནའི་ཡང་འདི་ནང་ལ་ད་ག་ལོག་རེད། ཀེ་མི་ཀལ་ཏིས་ད་ཡོད་ཡོད་པ་ར། ཁ་ཅིག་ནང་ཁོ་འཕྲོ་བརླག་མ་འགྲོ་ཡོད་ར། ཅིག་ད་བླུགས་ཡོད་ར། ཨ་ནི་ད་ལྟ་ང་རང་བྱུག་ཡས་དེ་ལྗང་གུ་དེ་བྱུག་གི་མེད་ར། ཁ་ཐུག་རྒྱ་གར་གྱི་ཙིར་སྐྱོགས་སྣུམ་ཡོད། པའི་དྭངས་མ་ཅིག་ཡོད་ར། ང་ཚོ་པི་ཡོར་ལ་ཡོད་ར། འོན་ཏེ་དྭངས་མ་དེ་ཡོད། ཨ་ནི་ག་ལ་ད་ང་རང་གི་གྲོགས་མོ་རྒན་ལགས། ང་ཚོ་རྒན་ལགས་ལས་རོགས་གཅིག་པ་ཡོད་ར། ཁོ་ཚོ་ནང་ལ་ཨ་འདྲའི་སྡོང་པོ་མང་པོ་ཡོད་དུས་ཁོ་ཚོ་སྣུམ་ཙིར་སྐྱོགས་ནང་ཉར། ཨ་ནི་ནང་ལ་ཁོ་ཚོ་ཨ་མ་ལགས་ཀྱིས་མཆོད་མེ་ཕུལ་བྱེད་ཀྱི་ཡོད་ལབ་འདུག་ཨ་འདི་ནི་ང་ལ་སྣུམ་ལི་ཊར་2་འདི་འདྲའི་མང་པོ་གནང་གི་ར་ཡ། འདི་ངེད་ཀྱི་འདྲ་པ་ཁ་ཆེན་པོ་ཞིག་ནང་བླུགས། ཁ་ལ་རྒན་ལགས་ཀྱིས་གནང་ཡ་འདི་ང་ཚོ་ཀོག་གི་ ལི་ཊར་2་ཞིག་འདི་ནང་གནང་གི་ར། ཨེ་འདྲའི་ཁ་ཆུང་ཆུང་ཡོད་དུས་སྣུམ་འཁྱག་པ་ཆགས་ན་སྣུམ་ཁོ་ར་འདུག་བཞག་བཞིན་ད་འཁྱག་པ་ཆགས་ཀྱི་མ་ར། འདུག་བཞག་བཞིན་ན་ཡང་སྣུམ་མང་པོ་ཡོད་དུས་བེད་སྤྱོད་ལབ་སང་མ་བཏང་ན་སྣུམ་དྲི་མ་ཁ་རྙིང་པ་ཆགས་ཀྱི་ར། འདི་ན་རྫས་ལུད་དང་འདི་ཅི་ཡོད་མ་གཏོགས་ཁོ་དྭངས་མ་ཞེ་པོ་ར། ཡིན་དུས་ངས་ཁ་ཆུང་ཡོད་ལ་ཁ་ཆེ་ཞིག་ནང་བླུགས་ཡོད། འདྲ་པ་ཁ་ཆེ་ཞིག་ནང་བླུགས། ཨ་ནི་འདི་ངས་འཁྱག་སྒམ་ནང་བཞག་འདི་ནས་ཏིས་ཏིས་བཏོན་ནས་འདྲ་པ་ཆུང་ཆུང་ནང་བཏོན་ར། འདི་ང་བྱུག་ཡས་དེ་སྣུམ་སྔོན་པོ་དེ་མ་རེད་ལ་ཞོན་ཡོད་པ། སྣུམ་སྔོན་པོ་བྱུག་ནས་ད་ས་གནས་ས་གནས་ལ་མ་རག་ན་བའི་ལ་ཀུ་པེ་ཡིན་ན་ད་རག་གི་རེད། རྒྱ་གར་ལ་བཙོང་ཡ་ཡོད་རེད། ད་སྣུམ་ཙི་རེད་དེ་ར་རག་གི་རེད་ར། ཨ་ནི་ཡང་ང་རང་བྱུག་ཡས་དེ་འདི་མེད་ལ་ཞོན་ཡོད་ར། གཅིག་ཀ་མེན་ཊི་གཅིག་ག་རེ་འདུག་ལབ་ན་ཆུ་ཚོད་འོང་དུས་ཚོད་རྒྱུན་རིང་ལོས་ག་ཚོད་བཞག་ཡོད་ལབ་ཆོག་ར། ད་འདི་ངེད་ཀྱི་ཨེ་ལོ་ཝེ་ར་ལ་ནི་རྫས་ལུད་བཅས་ཡོད་མ་རེད། སྣུམ་ལ་ནི་རྫས་ལུད་བཅས་མ། གལ་སྲིད་ཉེས་ཆད་བཙོག་པ་བཟོས་མེད་ན། དགོང་དག་མཚན་གཅིག་ཉལ་ནས་ཨ་མ་གེ་ས་བྱུར་ད་ད་ལྟ་བཀྲུས་མེད་གོ་ཡོད། ད་ང་ཚོ་འགྲོ་ཞིག་ད་ར་ཡ། འདི་ཁ་ཤས་ཡང་སྣུམ་གྱི་དྲི་མ་མགོ་ནས་ལ་ན་ཆུ་ཚོད་2-3་ཡང་སོ་སོ་གཉིད་བྲོ་བྲོ་མ་བྲོ་སྔོན་ནས་བཀྲུས་ཨ་ནི་ཉལ་དེ་ནས་འགྲིག་གོ་རེད། ད་སོ་སོ་འདོད་པ་རེད་ལ་ཞོན་པ་ད་ཨ་མ་ཡིན། མ་རེད་ཨ་མ་ཁ་སང་བྱེད་རྒྱུ་དེ་བཀྲུས་ཚར་ད་ཁ་སང་ཡང་ཡང་མགོ་ནས་བྱེད་རོགས་ད་ཨ་ཕྲུ་གུར་ད་བས་ས་ཁ་སང་ང་ཚོ་དེ་བཀྲུས་མི་འདུག་ས་མ་ལེའོ་ད་ར་ཡང་ཨ་མ་བྱུས་ཡིན་པ་ཨ་ནི་ད་ལྟ་བཀྲུས་མེད་རེད་ལ་ད་རིང་ད་ལྟ་བཀྲུས་ཡ་རེད། ང་ད་ར་ཆུ་ཚོད་1་ལྷག་ང་ཉལ་ཐུབ་མི་འདུག་ཁ་ཤས་ན་སྣུམ་འདི་མགོ་ནས་འདུག་ང་ཡ། ང་ཁ་ཤས་མགོ་ན་ཤུ་ཤུ་རུ་བརྗོད་ར་འོན་འདི་ང་ཁ་ཆེ་གི་ལ་ནི་ཞུ་རྒྱུ་བྱུག་གི་ཡོད་ཨ་ནི་ཉིན་གུང་ཁ་ལག་མ་ཟ་གོང་བཀྲུས་ཤིང་ཁ་ལག་ཟས་ས་ན་གཉིད་འཁྲུག་གི་འདུག་ཨ་ཉལ་ན་ཡང་གཉིད་མགོ་འདུག་བཙོག་པ་ཆགས་ཀྱི་རེད་བསམ་གི་འདུག་ཨ་འདི་འོ་འདི་གིན་ད་ང་འོ་འདི་གཉིས་འདི་ཀ་མེན་ལས་འདུག་ཨ་འདི་ང་གཅིག་ལ་ལ་ཆུ་བ་ལ་འོ་སེམས་ད་ལ་ཡ་ར་སོང་། ལ་སོ་ཨ་ཐུགས་རྗེ་ཆེ་ཚང་མ་ལོ་ད་གཉིད་བྱུང་ཡིན་ན་མེད་ན་ཧ་མ་སོང་། ལ་སོ་ད་ད་རིང་བརྙན་ཐུང་དེ་འོ་དེ་འདྲ་ར་ཆགས་སོང་ཡང་ད་ཡང་རྗེས་མ་ཡང་ཐོབ་རྒྱག་གོ་རྒྱག་དྲན་ན་ཡང་ང་ཁྲིད་ལེ་འོ། ཆ་སྐྱེས་ད་སྤེན་པ་ཡིན། ལགས་སོ། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། ཨ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་སོ།